ཞོགས་པ་བདེ་ལེགས། འོ་ཡ། ད་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཞུ་ཡ་བྱས། ཁ་སང་གི་མཚམས་དེ་ཚིགས་བཅད་བྱས་པས་ན་ཚིགས་བཅད་35་བཞག་ཡོད། དེ་ནས་དེབ་དེ་ཤོག་གྲངས་བྱས་པས་ན་ཤོག་གྲངས་100་དེ་ལ་གཟིགས་ཡ་བྱས། 100་དེ་ནས་ད་ཚིགས་བཅད་གཅིག་འགྲོ་ཚར་རེད། སྦྱིན་པ་གཏང་དགོས་རེད་གསུང་ཡ་དེ་འགྲོ་ནས། ད་དེ་རིང་ཕྱི་ཀུན་སྤྱོད་དེ་ཡག་པོ་བསྟེན་དགོས་ཀྱི་ཡོད་རེད། ད་ང་ཚོ་དཔེར་ན་རྒྱལ་པོ་ལ་གསུང་གི་ཡོད་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུང་གི་ཡོད་རེད། ད་དེས་མཚོན་པའི་ང་རང་ཚོ་ལ་ཡང་བསླབ་བྱ་ལེན་ཆོག་གི་ཡོད་རེད་བ། དེ་ཡིན་དུས་ག་ལ་ད་ང་རང་ཚོ་ལུས་ངག་ཡིད་གསུམ་གྱི་ནང་ལོགས་ལ་ཡང་ད་ཕྱི་ལོགས་ལ་ཡང་བསྟན་བསྡད་ཡ། ད་ཕྱི་ལོགས་ཀྱི་མི་གིས་མཐོང་བསྡད་ཡ་ཟེར་ནས་མི་འདུག་གོ་བསྡད་ཡ་ཟེར་ནས་མི་འདུག་དེ་ལུས་དང་ངག་གཉིས་ཆགས་བསྡད་ཡོད་རེད། ལུས་ཀྱི་རྣམ་འགྱུར་དང་ལུས་ཀྱི་ད་ཁྱད་ཆོས་འདྲ་པོ་དེ་ཚོ་ཆགས་ཀྱི་ཡོད་རེད་བ། འདི་ནི་ངག་གི་བརྗོད་པ། འོ་དེ་ཚོ་ཡག་པོ་ཅིག་མེད་པས་ན་གཞན་ལ་ཡང་མ་གུས་པ་དང་གཞན་གྱིས་མ་གུས་པ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། ནང་གི་བསམ་བློ་ཟེར་ཡ་དེ་སུས་ཡང་ཧ་གོ་གི་མ་རེད། དེ་ཡིན་དུས་ག་ལ་ཕྱིའི་སྤྱོད་ལམ་དེ་ཡག་པོ་བྱེད་དགོས་རེད། ཕྱིའི་སྤྱོད་ལམ་ཡག་པོ་སྡོམ་དགོས་རེད་གསུང་ཡ་གི་རྩ་བ་དེ་ད་དེ་རེད་ཤག་རྩ་བ་ཚིགས་བཅད་36་པ་དེ། 35་པ་དེ་འགྲོ་ནས་36་པ་དེ་རེད་བ། ད་36་པ་དེ་འདི་རེད། ཉེ་བར་ཞི་བ་ཟབ་པའི་ཕྱིར། མཆོག་ཏུ་གུས་པ་བྱེད་པར་འགྱུར། གུས་པས་བགྱིས་ལ་དཀའ་ཡང་བརྩོན། དེ་བས་ཉེ་བར་ཞི་བ་བསྟེན། ད་དེ་ཡིན་དུས་ད་ལྟ་དེ་ཉེ་བར་ཞི་བ་ཟེར་དུས་ཕལ་ཆེར་ད་ཚུལ་ཁྲིམས་ཀྱི་སྐོར་དེ་བཤད་ཡོང་གི་ཡོད་རེད། ང་ཚོ་ནམ་རྒྱུན་བླ་མའི་མཚན་ཉིད་བཞག་ཡོང་དུས་ག་ལ། བྱམས་པ་མགོན་པོ་གིས་གསུངས། རྒྱལ་བ་བྱམས་པ་མགོན་པོ་གིས་གསུངས་མདོ་སྡེ་རྒྱན་ནང་ལོགས་ལ། བླ་མའི་མཚན་ཉིད་བཞག་ཡོང་དུས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་གསུང་གི་ཡོད་བ། ཉེར་ཞི་བ་ཟེར། ད་ཉེར་ཞི་བ་ཟེར་དུས་ག་ལ། ད་ཚུལ་ཁྲིམས་དང་པོ་བཤེས་གཉེན་དུལ་བ་ཉེ་བ། ག་ས་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར། ད་ཚུལ་ཁྲིམས་དང་ཏིང་ངེ་འཛིན་དང་ཤེས་རབ་གསུང་གི་ཡོད་རེད་བ། ད་དེའི་ནང་ནས་ད་ལྟ་སྐབས་སུ་བབ་པ་དབུ་མ་དེའི་ནང་ལོགས་ལ་བྱས་ན་ཉེ་བར་ཞི་བ་ཟེར་དུས་ག་ལ་ད་དེ་རེད་ཤག་ཚུལ་ཁྲིམས་ཀྱི་སྐོར་དེ། ང་རང་ཁྱེད་རང་རྒྱལ་པོ་ཁྱེད་རང་གཅིག་གི་ལུས་ངག་གི་སྤྱོད་ལམ་ཡག་པོ་སྡོམ་དགོས་ཀྱི་རེད། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཡག་པོ་སྡོམ་དགོས་ཀྱི་རེད། དེ་མ་སྡོམ་པ་བྱས་ངག་གི་སྤྱོད་ལམ་ངན་པ་དང་ལུས་ཀྱི་སྤྱོད་ལམ་ངན་པ་བྱས་པས་ན། དེ་ནས་ཁྱེད་རང་གི་མངའ་འོག་གི་འབངས་མི་སེར་ལ་སོགས་པ་དེ་ཚོ་ཡང་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ལ་བརྟེན་ནས་གོན་རྒྱག་གི་ཡོད་པ་ཡིན་དུས། དེ་ནས་མ་གུས་པ་དེ་འདྲ་བྱས་པ་ཡིན་ན་ཁྱེད་རང་གཟི་བརྗིད་མེད་པ་ཆགས་འགྲོ་གི་རེད། ད་རེད་བ་ཡ། མི་གཞན་གྱིས་སོ་སོ་ལ་ཡང་མི་གཞན་གྱི་བཀུར་སྟི་འདྲ་པོ་དང་གུས་ཞབས་འདྲ་པོ་དང་ཞེ་པོ་ཅིག་ཡོད་པ་ཡིན་ན། མི་དེ་གཟི་བརྗིད་དང་མི་དེ་མི་མང་པོ་དཀྱིལ་ལ་ཡང་ད་ནུས་པ་དང་ལྡན་པ་ཅིག་ཆགས་འགྲོ་ཡ་ཅིག་ད་ཁོ་མཐོང་ཆོས་འདྲ་པོ་ཆགས་བསྡད་ཡོད་དོ། མི་གཞན་གྱིས་སྐུར་འདེབས་ཤ་སྟག་བྱས་ནས་ད་མི་དེ་ཡོད་མ་རེད་ཅེས་སྐུར་འདེབས་ཤ་སྟག་བྱས། ལུས་ཀྱི་ཆ་ནས་སྤྱོད་ལམ་ངན་ལྟ་ཡ་ཡོད་མ་རེད། ངག་གི་ཆ་ནས་སྐད་ཆ་བཤད་སྟངས་དེ་ལ་ལྟ་ཡ་ཡོད་མ་རེད་ཟེར་ལབ་དུས་མི་དེ་གཟི་བརྗིད་ཆུང་ཆུང་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཙང་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་སྡོམ་ཡ་དེ་དཔེ་གལ་ཆེན་པོ་རེད། དེ་སྡོམ་དགོས་ཀྱི་རེད་མ་གཏོགས། ནང་གི་བསམ་བློ་ཡག་པོ་ཅིག་ཡོད་པ་ཡིན་ན་ཡང་ཕྱིའི་སྤྱོད་ལམ་དེ་ཡག་པོ་མེད་ན་མི་གཞན་གྱིས་ཕྱིའི་སྤྱོད་ལམ་ལ་བརྟེན་ནས་དེ་ནས་གུས་ཞབས་བྱེད་ཡ་དང་མ་གུས་པ་བྱེད་ཡ་ཅིག་ཡོང་གི་རེད། དེ་དེ་རེད་འདོད་རོ། དེ་ཡིན་དུས་ད་ང་ཚོ་མི་གཞན་དོན་བྱེད་ཡ་ལ་ཡ་ད་ནང་གི་བསམ་བློ་དེ་ག་རེ་ཡིན་ནའི་མིན་ནའི་ད་དོན་དག་ངོ་མ་དེ་ནང་ཡག་པོ་ཅིག་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་བསམ་བློ་ཡག་པོ་ཅིག་དགོས་ཀྱི་ཡོད་རེད་ཅེས། ཡིན་ན་ཡང་མི་ལ་ཡང་བསམ་བློ་ཡག་པོ་ཡོད། དེ་ནས་ངག་གི་སྤྱོད་པ་དང་ལུས་ཀྱི་སྤྱོད་པ་ངན་པ་བསྟན་བསྡད་པ་ན་མི་གཞན་གྱིས་ཧ་མ་གོ་དུས་ཡང་གུས་ཞབས་བྱེད་ཡ་ཅིག་ཡོང་གི་མ་རེད། དེ་ཡིན་དུས་ལུས་ངག་གི་སྤྱོད་ལམ་ཡག་པོ་ཅིག་སྡོམ་དགོས་ཀྱི་རེད། ཉེ་བར་ཞི་བ། ཟབ་པའི་ཕྱིར་ཟེར་ཏེ། ཟབ་པའི་ཕྱིར་ཟེར་དུས་ད་སེམས་དེ་གཞན་གྱིས་རྟོགས་ཐུབ་ཀྱི་མ་རེད་ཟེར། ད་དཔེར་ན་ང་ཚོ་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་ད་དེ་འདྲའི་མངོན་ཤེས་རིགས་དེ་འདྲའི་ཐོབ་ཏུ་ཉེ་ཅིག་ཡོད་ན་ནི། ད་གང་ཟག་ཕ་རོལ་པོ་གི་བསམ་བློ་ལ་བཏང་སྟངས་དེ་འདྲའི་རེད་ཤག་ཕྱིའི་རྣམ་འགྱུར་ངན་པ་དེ་འདྲ་ཡིན་ན་ཡང་ནང་གི་བསམ་བློ་བཟང་པོ་ཅིག་རེད་ཤག་བསམ་བློ་ཤེས་མཁན་ཅིག་ཡོད་ན་ནི། ད་ཁོ་གུས་ཞབས་བྱེད་ཡ་དེ་ཕྱི་གི་རྣམ་འགྱུར་ལ་རིང་མ་བརྒྱབ་པ་ཅིག་ནང་གི་བསམ་བློ་ཡག་པོ་ཅིག་འདུག་ག་ཕྱིའི་སྤྱོད་ལམ་ལ་ཡང་ཅིག་མ་ལྟ་བ་ཅིག་ནང་གི་བསམ་བློ་ལ་བལྟས་ནས་དེ་ནས་གུས་ཞབས་བྱེད་པ་དེ་འདྲ་ཡོང་གི་ཡོད་རེད། དེ་ནི་མ་རེད། ང་ཚོ་འཇིག་རྟེན་ཕལ་པ་མང་ཆེ་ཅིག་ད་འཇིག་རྟེན་ཕལ་པ་དེ་ཚོ་ད་མང་ཆེ་ཅིག་ཕྱི་ལོགས་གཉིས་ཀྱི་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ལ་རིན་ཐང་རྒྱག་གི་ཡོད་རེད། དེ་ཡིན་དུས་ག་ལ་ཁྱེད་རང་ངེས་པར་དུ་ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་ཡག་པོ་བྱེད་དགོས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ལུས་ཀྱི་སྤྱོད་ལམ་སྡོམ། ངག་གི་སྤྱོད་ལམ་སྡོམ་པ་ཡིན་ན་ད་ཁྱེད་རང་གིས་ཁྱེད་རང་ལ་གུས་ཞབས་བྱེད་མཁན་མང་པོ་ཡོང་གི་ཡོད་རེད། ཁྱེད་རང་གཟི་བརྗིད་དང་ལྡན་པ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་གིས་ལུས་ངག་གི་སྤྱོད་ལམ་སྡོམ་ཡག་དེ་དཀའ་ལས་ཁག་པོ་ཡོད་རེད། དཔེར་ན་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ངག་གི་སྤྱོད་ལམ་དང་ལུས་ཀྱི་སྤྱོད་ལམ་ངན་པ་དེ་ཚོ་རྦད་དེ་གོམས་བསྡད་དུས་ག་ལ་དེ་ཤུགས་ཡོང་གི་ཡོད་རེད། བྱས་ནས་དཀའ་ལས་ཁག་པོ་ཡོད་ནས་བརྩོན་འགྲུས་བྱས་ནས་སྤྱོད་ལམ་ཡག་པོ་སྡོམ་ཡག་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་རོ། དཔེར་ན་ང་རང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་སྐྱེ་བ་མང་པོ་ཞིག་ལ་བརྟེན་ནས་དེ་ནས་ཅིག་གི་འདོད་ཆགས་ཀྱི་བག་ཆགས་དང་ཞེ་སྡང་གི་བག་ཆགས་ཀྱི་དབང་གིས་ལུས་ཀྱི་ཡང་གནས་ངན་ལེན་ཟེར་ཡག་གི་ལུས་ཀྱི་མཆོང་རྒྱག་རྒྱག་ཡག་ལ་སོགས་པ། སྐད་ཆ་ཡིན་ན་མང་ཅིག་གི་མི་གཞན་ལ་ཕོག་ཡག་གི་སྐད་ཆ་བཤད་ཡག་ལ་སོགས་པ་དེ་འདྲ་ཡོང་གི་ཡོད་ཟེར་བ། ད་ཉོན་མོངས་དུག་གསུམ་སྤངས་ཚར་ན་ཡང་ཁོ་བག་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། ད་ཉོན་མོངས་དུག་གསུམ་སྤངས་མེད་ཕྱིན་ཆད་ཀྱི་མི་གཅིག་ཡིན་ན་ད་བག་ཆགས་དང་ཉོན་མོངས་གཉིས་ཀ་ཡོད་པ་ཡིན་དུས་ཁོ་ལ་ད་ལུས་ངག་གི་སྤྱོད་ལམ་སྡོམ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཅེས་ཡིན་ན་ཡང་དཀའ་ལས་ཁག་པོ་དེ་གཡོལ་མ་ཤེས་པ་ཅིག་དཀའ་ལས་ཁག་པོ་ཡིན་ན་ཡང་དེ་ལ་ཡང་འབད་རྩོལ་བྱས་ནས་བརྩོན་འགྲུས་བསྟེན་ནས་སྤྱོད་ལམ་སྡོམ་ཤོག་གསུང་ཡག་དེ་རེད། རེད་བ། ད་སྤྱོད་ལམ་སྡོམ་དགོས་རེད། སྤྱོད་ལམ་སྡོམ་དགོས་དུས་ག་ལ་ད་སྤྱོད་ལམ་སྡོམ་ཡ་དེ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། ཤེས་རབ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ད་སྤྱོད་ལམ་སྡོམ་པ་བྱེད་པ་ལ་ཤེས་རབ་ལེགས་ཉེས་འབྱེད་པའི་ཤེས་རབ་ཡག་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དེ་སྐྱོན་རེད་འདི་དགེ་རེད་ཟེར་ཡ་ཅིག་གི་ལེགས་ཉེས་འབྱེད་པའི་ཤེས་རབ་སྤུས་དག་པོ་ཅིག་མེད་པ་ཡིན་ན། ད་ཤེས་རབ་ཉམས་པ་ཡིན་ན་ཅིག་གི་ལུས་ངག་གི་སྤྱོད་ལམ་སྡོམ་ཡ་འདི་དཔེ་ཁག་པོ་ཡོད་རེད། དེ་ཡིན་དུས་ཤེས་རབ་བཟང་པོ་ཅིག་བསླབ་དགོས་ཀྱི་རེད་གསུང་ཡ་གི་རྩ་བ་དེ། ཤེས་རབ་ལྡན་པས་བློ་མི་འཕྲོག་གཞན་གྱི་དྲིང་མི་འཇོག་ཅིང་བརྟན། བློ་བས་མི་ཚུགས་རྒྱལ་པོ་སྟེ། དེ་བས་ཤེས་རབ་ལྷུར་བླངས་མཛོད། བྱས་ཙང་ད་ཁྱེད་རང་རྒྱལ་པོ་ཁྱེད་རང་ལ་ཡ་ད་སྐབས་སུ་བབ་པ་རྒྱལ་པོ་རང་གསུང་ཡོང་འདུག་དེ་རྒྱལ་པོ་བདེ་སྤྱོད་བཟང་པོ་རང་གསུང་ཡོང་གི་འདུག་ད་དེ་ཡིན་དུས་ཁོ་ཅིག་གི་མི་དབང་ཡིན་ཙང་ད་ཅིག་གི་འབངས་མི་སེར་གྱི་གཙོ་བོ་འདྲ་བོ་ཡིན་ཙང་དངོས་སུ་རྒྱལ་པོ་ལ་སྨོད་པ་མ་གཏོགས་དོན་དག་ལ་ད་ང་རང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཆགས་བསྡད་ཡོད་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་དུས་ང་ཚོ་གང་ག་ལ་ཡ་གོ་ཡ་ཅིག་རེད་མ་གཏོགས་སྐབས་སུ་བབ་པ་ཚིག་ལ་ད་རྒྱལ་པོ་ཟེར་གསུངས་ཡོང་འདུག་ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་རང་གིས་ག་རེ་བསླབ་དགོས་ལབ་ན་ཤེས་རབ་ལྡན་པ་ཅིག་དགོས་རེད། ཤེས་རབ་ཟེར་ཡ་དེ་ང་ཚོས་ཅིག་ཤེས་བྱའི་རྣམ་གཞག་ཤེས་བྱ་གི་རྣམ་གྲངས་ཤེས་ཡ་ཙམ་པའི་གི་ཤེས་རབ་མ་ཡིན་པ། ནང་གི་ད་བསམ་བློ་བཏང་ནས་དེ་ནས་དེ་ཉེས་པ་རེད། འདི་སྐྱོན་རེད། འདི་དགེ་རེད། འདི་ཕན་ཐོགས་ཡོད་རེད། འདི་ཕན་ཐོགས་ཡོད་མ་རེད་ཟེར། ལེགས་ཉེས་འབྱེད་པའི་ཤེས་རབ་ཟེར་ཡ་དེ་ཤེས་རབ་ཀྱི་མཚན་ཉིད་ཁོ་རང་སློབ་དཔོན་ཐོགས་མེད་ཀྱིས་ད་ག་རེ་ཟེར་བ་རེད། སློབ་དཔོན་ཐོགས་མེད་ཀྱིས་དེ་ནང་ལ་བཞག་ཡོད་རེད་བ། ད་ལྟ་དེ་འོ་སེམས་བྱུང་གི་སྐོར་ནང་ལ་བཤད་ཡོང་དུས་ག་ལ་ཤེས་རབ་ཀྱི་མཚན་ཉིད་ག་རེ། བཏགས་པའི་དངོས་པོ་ལ་དོན་རབ་ཏུ་འབྱེད་པའི་ཤེས་རབ་གསུང་གི་རེད། བཏགས་པའི་དངོས་པོ་ཟེར་ན་བསམ་བློ་བཏང་ནས་ནང་གི་བསམ་བློ་བཏང་ནས་དེ་ནས་དེ་ཡག་ག་རེད་ཡིན་དེ་སྡུག་ག་རེད་ཤག་དེ་འདྲའི་འབྱེད་ཤེས་མཁན་གྱི་ཤེས་རབ་དེ་ད་བསྟེན་དགོས་ཀྱི་ཡོད། ད་ཤེས་རབ་ཀྱི་མཚན་ཉིད་དེ་རེད་བ། ལེགས་ཉེས་འབྱེད་པའི་ཤེས་རབ་ཟེར་དུས་བཏགས་པའི་དངོས་པོ་ལ་དོན་རབ་ཏུ་འབྱེད་པའི་ཤེས་རབ། ཤེས་རབ་ཀྱི་མཚན་ཉིད་བཞག་ཡོད་རེད་བ། དེ་འདྲའི་ཅིག་ཤེས་རབ་ཡོད་པ་ཡིན་ན། དེ་ནས་གཞན་གྱི་བློ་འཕྲོག་གི་མ་རེད་ཟེར། ད་ལེགས་ཉེས་འབྱེད་པའི་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་ན་གཞན་གྱིས་ད་ཅིག་གི་སྐད་ཆ་བཤད་གཞན་གྱིས་ད་བློ་བསྒྱུར་ཐུབ་ཀྱི་མ་རེད། སོ་སོ་ལ་ཡང་ལེགས་ཉེས་འབྱེད་པའི་ཤེས་རབ་བློ་བརྟན་པོ་ཅིག་ཡོད་པ་ཡིན་ན་གཞན་གྱིས་བློ་འཕྲོག་ཐུབ་ཀྱི་མ་རེད། སོ་སོའི་བསམ་བློ་དེ་ག་རང་གནས་ཐུབ་པའི་ཅིག་མི་གཞན་གྱིས་སྐད་ཆ་བཤད་ནས་འདྲ། མི་གཞན་གྱིས་ཅིག་གི་གཏམ་སྙན་པོ་བཤད་ནའང་བློ་འགྱུར་བ་འགྲོ་ཡ་དེ་འདྲ་ཡོང་མ་རེད། གང་ཡིན་ཟེར་ན་སོ་སོ་ལ་ཡང་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་དུས་དེ་བློ་གཞན་གྱིས་འཕྲོག་ཐུབ་ཀྱི་མ་རེད། དེ་ནས་གཞན་ལ་ཡང་དྲི་མི་དགོས་ཡ། བློ་བརྟན་པོ་ཅིག་ཡོང་གི་རེད་ཟེར། ལེགས་ཉེས་འབྱེད་པའི་ཤེས་རབ་ཡོད་པ་ཡིན་ན་དེ་ནས་མི་གཞན་ལ་སྐད་ཆ་དྲི་མི་དགོས་ཡ། ད་སོ་སོ་རང་ཉིད་ཀྱིས་དཔེ་དཔྱད་པ་བྱས་ནས་རྙེད་ཐུབ་པ་ཅིག་མི་གཞན་ལ་ཡང་སྐད་ཆ་དྲི་ག་འགྲོ་མི་དགོས་པ་རེད་བ། དེ་ག་རེ་རེད་དེ་ག་རེ་རེད་ཟེར་ཡ་སྐད་ཆ་དྲི་མི་དགོས། སོ་སོ་རང་གིས་དཔྱད་པ་བྱས་ནས་ཤེས་རབ་དེ་ཡོད་པ་ཡིན་དུས་ག་ལ་དེ་ནས་གཞན་ལ་ཡང་དྲི་མི་དགོས་པ། དེ་ནས་བློ་བརྟན་པོ་ཐོབ་ཐུབ་ཀྱི་རེད། བློ་བརྟན་པོ་ཅིག་ཡོད་པ་ཡིན་དུས་ག་ལ་མི་གཞན་གྱིས་ད་སྡིག་པའི་གྲོགས་པོ་ལ་སོགས་པ་དེ་ཚོ་གིས་བསླུ་ཐུབ་ཀྱི་མ་རེད། ད་སྡིག་པའི་གྲོགས་པོ་ཟེར་དུས་ང་ཚོ་འདི་ཡོད་པ། ཆོས་སྒྲུབ་པའི་ལ་འགལ་རྐྱེན་བྱེད་མཁན་གྱི་ད་དངོས་སུ་སོ་སོ་ལ་ཡ་ད་མཐུན་པའི་ཆ་ཅིག་ཡིན་པ་ཡིན་ན་ཡང་ད་མཐུན་པའི་ཆ་ཟེར་བ་རེད། ཚེ་འདི་ལ་གཏམ་སྙན་པོ་བཤད་མཁན་དང་ཟས་དང་དེ་འདྲའི་གི་ལོངས་སྤྱོད་མཁན་གྱི་མི་གཅིག་གིས་ཡང་སོ་སོ་ལ་ཡ་བསླུ་ཐུབ་ཀྱི་མ་རེད། བསླུ་མི་ཐུབ་པ་ད་ཤེས་དུས་རྟག་ཏུ་ད་ཅིག་གི་ག་རེ་ཟེར་བ་རེད། ག་རེ་ཟེར་བ་ད། ལེགས་ཉེས་འབྱེད་པའི་ཤེས་རབ་ལ་ཡང་བརྟེན་ཡ་ཅིག་ཡོང་གི་རེད། སྡིག་པའི་གྲོགས་པོ་ལ་སོགས་པ་བསླུ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་པོ་ཁྱེད་རང་ཤེས་རབ་དེ་ལྷུར་བླངས་བྱེད་དགོས་རེད། ཤེས་རབ་དེ་ཅིག་ག་རེ་ཟེར་བ་ད་སྒྲུབ་དགོས་ཀྱི་ཡོད་རེད། ཤེས་རབ་སྒྲུབ་པ་བྱེད་པ་ལ་ཤེས་རབ་ག་འདྲ་སེ་སྒྲུབ་དགོས་རེད་ཟེར་ན། ཤེས་རབ་སྒྲུབ་སྟངས་དེ་ད་དཔྱད་པ་བྱེད་ཡ་དེ་རེད། དཔྱད་པ་བྱེད་པ་ལ་བརྟེན་ནས་ཤེས་རབ་འཕེལ་གྱི་རེད་ཟེར་གྱི་ཡོད་རེད་བ། ང་ཚོ་ནམ་རྒྱུན་རིགས་ལམ་ལྟ་བ་ལ་བརྟེན་ནས་ཤེས་རབ་འཕེལ་གྱི་རེད་ཟེར་གྱི་ཡོད་རེད་བ། ད་ཤེས་རབ་འཕེལ་སྟངས་དེ་བསམ་བློ་བཏང་ཡ་དེ་རེད་ཤག་མ་གཏོགས་གཅིག་གིས་གཟུངས་སྔགས་བསགས་ནས་རེད་བ། དཔེར་ན་རྗེ་བཙུན་འཇམ་དཔལ་དབྱངས་གཟུངས་སྔགས་ཨ་ར་པ་ཙ་ན་བསགས་ནས་ཨ་ར་པ་ཙ་བསགས་ནས་ཤེས་རབ་འཕེལ་མ་འཕེལ་ཟེར་ད་ངེས་པ་ཡོད་མ་རེད་གསུང་གི་འདུག་ཡིན་ན་ཡང་ད་སོ་སོ་ལ་ལས་འབྲེལ་ཡོད་ན་ཤེས་རབ་འཕེལ་ཡ་ཅིག་ཡོང་གི་རེད་མ་གཏོགས་གཞན་ཨ་ར་པ་ཙ་བསགས་སློབ་སྦྱོང་མ་བྱས་པས་ན་ཤེས་རབ་འཕེལ་ཡ་ཅིག་དཀའ་ལས་ཁག་པོ་ཡིན་ས་རེད། དེ་ནས་སློབ་སྦྱོང་བྱེད་དགོས་རེད་གསུང་ཡ་ཅིག་ཡིན་ས་རེད་བ། ད་སློབ་སྦྱོང་བྱས་ནས་རྒྱལ་བའི་གསུང་རབ་སྤྱི་དང་བྱེ་བྲག་དེ་ཡི་དགོངས་འགྲེལ་འདི་ཚོ་ལ་ཕར་སློབ་སྦྱོང་བྱས་ནས་དེ་ནས་ཅིག་གི་ཤེས་རབ་སྐྱེ་བ་བྱེད་དགོས་ཀྱི་རེད། ཤེས་རབ་སྐྱེ་དགོས་ཀྱི་རེད། ཤེས་རབ་སྐྱེས་པས་ན་ད་ཁེ་བཟང་འདི་འདྲ་ཡོང་གི་ཡོད་རེད། ད་གཞན་གྱིས་ད་མགོ་སྐོར་བཏང་བས་ན་མགོ་སྐོར་མ་ཐེབས་ཡ་སུ་རེད། གཞན་ལ་སྐད་ཆ་དྲི་མི་དགོས་པ་ཆགས་ཡ། དེ་ནས་གཞན་གྱི་བསམ་བློ་གཞན་གྱིས་ད་སྐད་ཆ་ག་རེ་བཤད་པས་ན་སོ་སོའི་བློ་དེ་འགྱུར་ལྡོག་མི་འགྲོ་ཡ་ཅིག་ཡོང་གི་རེད། དེ་འདྲས་ཀྱི་ཤེས་རབ་བཟང་པོ་ཅིག་བསླབ་དགོས་ཀྱི་རེད། འོ་དེ་བྱས། དེ་ནས་དེ་གཞུག་གུ་དེ་ལ་སྡོམ་རྒྱབ་ཡོང་དུས་ག་ལ་ད་སྡོམ་རྒྱབ་ཡོང་དུས། བདེན་སྟོང་བཞི་དང་ཤེས་རབ་སྟེ། བཟང་པོ་བཞི་ལྡན་མི་དབང་ནི། ཆོས་བཟང་རྣམ་པ་བཞི་ལྟ་བུ། ལྷ་མི་རྣམས་ཀྱིས་བསྟོད་པར་འགྱུར། ད་རྒྱལ་པོ་ཆེན་པོ་ཁྱེད་རང་ཅིག་གིས་ལྷ་དང་མི་གི་བསྟོད་པ་ཡོང་བ་བྱེད་པ་ལ་ཆོས་བཟང་པོ་གི་ཁྱད་ཆོས་བཞི་སྟེ། ཆོས་བཟང་པོ་བཞི་ལྡན་ཟེར་ཏེ་ཆོས་བཟང་པོ་དེ་ད་ཉམས་ལེན་བྱས་པས་ན་དེ་ནས་ལྷ་དང་མི་ལ་སོགས་པ་གང་གས་ཀྱི་བསྟོད་པ་འོས་པ་ཅིག་དང་གུས་ཞབས་ཐོབ་ཡ་ཅིག་ཡོང་གི་རེད། ད་གུས་ཞབས་བྱེད་ཡ་གི་ཆོས་བཞི་པོ་དེ་ག་རེ་རེད་ལབ་པས་ན། བདེན་སྟོང་བཞི་དང་ཤེས་རབ་སྟེ། བཟང་པོ་བཞི་ལྡན་མི་དབང་ནི། ཆོས་བཟང་རྣམ་པ་བཞི་ལྟ་བུར། ལྷ་མི་རྣམས་ཀྱིས་བསྟོད་པར་འགྱུར། ད་བདེན་སྟོང་བཞི་དང་ཟེར་དུས་བདེན་སྟོང་ལབ་དུས་ག་ལ་ད་རྫུན་བཤད་རྒྱུ་ཡོད་མ་རེད། ངག་གི་སྒོ་ནས་རྫུན་བཤད་རྒྱུ་ཡོད་མ་རེད། དྲང་པོ་དྲང་བཞག་སྐད་ཆ་ག་རེ་བཤད་པས་ན་ཡང་བདེན་པ་བཤད་དགོས་ཀྱི་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་ངག་གི་ཐོག་ནས་བདེན་པ་བཤད་ཡ་བྱས། ཡིད་ཀྱི་ཐོག་ནས་གཏོང་སེམས་དང་སྦྱིན་པ་བཏང་དགོས་ཀྱི་ཡོད་རེད། ད་གཏོང་སེམས་དེ་གཙོ་བོ་ ཐེག་པ་ཆེན་པོའི་ལུགས་ལ་ཡང་སྦྱིན་པ་ངོ་བོ་དེ་གཏོང་སེམས་ཁོ་རང་རེད། གཏོང་སེམས་དེའི་ངང་ནས་དེ་ནས་མཁོ་བའི་དངོས་པོ་དེ་གཞན་ལ་ཡང་ད་ཅིག་གི་འབངས་མི་སེར་དང་ཅིག་གི་སྐྱབས་མེད་མགོན་མེད་པ་དེ་ཚོ་ལ་ཡང་སྦྱིན་པ་བཏང་དགོས་ཀྱི་རེད། སྦྱིན་པ་བཏང་བ་ལ་བརྟེན་ནས་ལུས་ཀྱི་སྤྱོད་པ་ངན་པ་དང་ངག་གི་སྤྱོད་པ་ངན་པ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་ང་ཚོས་ང་རང་ཚོ་མི་ཕལ་པ་ང་རང་ཚོ་འདྲ་བོ་ཡིན་ན་སྦྱིན་པ་བཏང་བའི་སྐབས་ལ་ལུས་ཀྱི་སྤྱོད་ལམ་ངན་པ་ཞིག་ཤོར་འགྲོ་གི་འདུག་བ། མི་གཞན་པ་ཅིག་མ་གི་སློང་ག་སླེབས་པའི་སྐབས་ལ། མི་གཅིག་གིས་ད་སོ་སོ་ལ་ཡང་དཔལ་འབྱོར་འདྲ་བོ་ཅིག་སློང་པ་རྒྱག་མཁན་ཅིག་སླེབས་སོང་ན་ང་ཚོ་གི་ངག་གི་ཐོག་ནས་སྐད་ཆ་ཡང་རྩུབ་པོ་ཤོར་འགྲོ་གི་འདུག་ལ། ཅིག་ཡིད་ཀྱི་ཐོག་ནས་མ་དགའ་བ་ཅིག་དེ་ནས་ལུས་ཀྱི་ཐོག་ནས་ཕར་སྤྲད་པའི་སྐབས་ལ་ཡང་རྦད་དེ་ཅིག་ག་རེ་ཟེར་གུས་ཞབས་ཁྱོན་ནས་མེད་པའི་བཟོ་འདྲ་ཅིག་སྤྲད་ཀྱི་ཡོད་རེད་བ། དེ་འདྲ་བྱེད་རྒྱུ་ཡོད་མ་རེད། སྦྱིན་པ་བཏང་བ་ཡིན་ན་ཡང་ཞི་ཞིང་དུལ་བ་རེད་བ། སྦྱིན་པ་བཏང་སའི་ཡུལ་དེ་ད་ང་ཚོ་བསོད་ནམས་བསགས་སའི་ཞིང་ཡིན། ད་ང་ལ་ཡང་ད་ལྟ་དཔལ་འབྱོར་ལོངས་སྤྱོད་དེ་འདྲས་ཡོང་ཡག་དེ་སྔར་སྦྱིན་པ་བཏང་བའི་འབྲས་བུ་རེད། སྦྱིན་པ་བཏང་སའི་ཡུལ་དེ་བཀའ་དྲིན་ཆེན་པོ་ཡིན་པ་བསམ་པའི་ཐོག་ནས་དེ་ནས་གུས་ཞབས་དང་ལྡན་པ། ལུས་ཀྱི་ཐོག་ནས་གུས་ཞབས་རེད་བ། སྦྱིན་པ་བཏང་སའི་ཡུལ་དེ་ད་བཀའ་དྲིན་ཆེན་པོ་ཡིན་པ་དྲན་པའི་ཐོག་ནས་ལུས་ཀྱི་ཐོག་ནས་གུས་ཞབས། ངག་གི་ཐོག་ནས་སྦྱོར་བ་བཟང་པོ་བྱེད་དགོས་རེད། ད་སྤྱོད་ལམ་བཞི་དེ། ག་རེ་ཟེར་སྤྱོད་ལམ་དེ་བཟང་པོ་ཞིག་བྱེད་དགོས་རེད། བཞི་དང་། དེ་ནས་ཤེས་རབ་ཟེར། ད་དེ་འདྲའི་སྦྱིན་པ་བཏང་དགོས་པའི་རྒྱུ་མཚན་ག་རེ་རེད། རེད་བ། ལུས་ངག་གི་སྤྱོད་ལམ་སྡོམ་དགོས་པའི་རྒྱུ་མཚན་ག་རེ་རེད། དྲང་པོ་བཤད་ན་ག་རེ་རེད། ངན་པ་བཤད་ན་རྫུན་བཤད་ན་ག་རེ་ཡོད་རེད། ད་དེ་ཚོ་བརྗོད་ཤེས་མཁན་གྱི་ཤེས་རབ་དེ་ཡོད་པ་ཡིན་ན། དེ་ནས་བཟང་པོ་བཞི་ལྡན་ཟེར། ད་དེ་ལ་ཡང་ཆོས་བཞི་ལྡན། བཟང་པོ་བཞི་ལྡན། ཆོས་བཟང་ཟེར་ལ་རེད། ད་དེ་ལ་ཡང་དེ་བཞི་དེ་ལ་ཡང་བཟང་པོ་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ན། ད་སོ་སོ་ལ་བདེ་སྐྱིད་བསྐྲུན་གྱི་ཡོད་རེད། ད་དེ་ཚོ་ལ་བརྟེན་ནས་བདེ་སྐྱིད་ཐོབ་ཀྱི་ཡོད་རེད་བ། ང་ཚོ་ཆོས་ཟེར་དུས་ག་ལ་སོ་སོ་ལ་བདེ་སྐྱིད་ཐོབ་མཁན་ཅིག་ཡིན་ཙང་བཟང་པོ་ཟེར་གྱི་ཡོད་རེད། ད་ཆོས་ཀྱིས་སོ་སོ་བདེ་སྐྱིད་ཐོབ་ཀྱི་ཡོད་རེད། བྱས་ཙང་བདེ་སྐྱིད་ཐོབ་ཡ་དེ་ཆོས་ཟེར་རེད་མ་གཏོགས། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་རེད་བ། སངས་རྒྱས་ཆོས་དགེ་འདུན་ཟེར་གྱི་སྐྱབས་གསུམ་འདི་ནང་ལོགས་ལ་ཡང་སོ་སོ་ལ་དངོས་གནས་བདེ་སྐྱིད་ངོ་མ་སྤྲད་མཁན་དེ་ག་རེ་རེད་ལབ་པ་ཡིན་ན་ཆོས་དེ་མ་གཏོགས་སངས་རྒྱས་ཡང་མ་རེད། དགེ་འདུན་ཡང་མ་རེད། ད་དགེ་འདུན་ཟེར་ཡ་དེ་ཆོས་དེ་སྒྲུབ་རོགས་འདྲ་བོ་བྱེད་མཁན་གྱི་ད་མིག་དཔེ་སྟོན་མཁན་འདྲ་བོ་རེད། སངས་རྒྱས་ཟེར་ཡ་དེ་ཆོས་དེ་སྟོན་མཁན་འདྲ་བོ་རེད་མ་གཏོགས་སོ་སོ་ལ་བདེ་སྐྱིད་ཐོབ་ཡ་དེ་དེ་བྱེད་ཐུབ་ཀྱི་ཡོད་མ་རེད། སོ་སོ་ལ་བདེ་སྐྱིད་ཐོབ་ཡ་དེ་ཆོས། སངས་རྒྱས་དེས་གསུངས་བཞག་པའི་ཆོས་དེ་ཉམས་ལེན་བྱས་པ་ཡིན་ན་སོ་སོ་ལ་བདེ་སྐྱིད་ཐོབ། ཆོས་དེ་ཉམས་ལེན་མ་བྱས་ན་སངས་རྒྱས་ཀྱིས་བདེ་སྐྱིད་སྤྲད་ཡ་ནི་ཡོད་མ་རེད། བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡོད་རེད་བ། ཐུབ་རྣམས་སྡིག་པ་ཆོས་ཡིན་མི་འཁྲུ་ཞིང་། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་སྟེར། ཆོས་ཉིད་བདེན་པ་སྟོན་པས་གྲོལ་བར་འགྱུར་གསུངས་ཡ། བཅོམ་ལྡན་འདས་རང་ཉིད་ཀྱིས་གསུངས་ཡོད་རེད་བ། རང་ཉིད་ཀྱིས་ད་ངེད་ཀྱིས་འགྲོ་བ་སེམས་ཅན་གྱི་སྡུག་བསྔལ་སེལ་ཡ་མི་འདུག་བདེ་བ་སྤྲད་ཡ་མི་འདུག་ད་ངས་བསྟན་བཞག་པ་དེ་ཉམས་ལེན་བྱས་པ་ཡིན་ན་ཁྱེད་རང་ལ་བདེ་བ་ཐོབ་ཀྱི་རེད། སྡུག་བསྔལ་སེལ་གྱི་རེད་གསུངས་ཡོང་དུས་ད་ག་ལ་ད་ཆོས་དེ་སྐྱབས་ངོ་མ་ཆགས་བསྡད་ཡོད་རེད། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད། སྐྱབས་སྟོན་པ་པོ་སངས་རྒྱས་བྱས། སྐྱབས་དངོས་དེ་ཆོས་བྱས། སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་ཟེར། ང་ཚོ་སྐྱབས་གསུམ་གྱི་ཡུལ་སྐྱབས་གསུམ་པོ་དེ་སོ་སོ་ལ་དངོས་གནས་བདེ་སྐྱིད་སྤྲད་མཁན་དེ་ག་རེ་ཟེར་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེ་ཆོས་དཀོན་མཆོག་མེད་པ་ཡིན་ན་ཡང་ད་ལྟ་ང་ཚོ་ད་ལྟ་མི་ཕལ་པ་ཅིག་ཆ་བཞག་པ་ཡིན་ན་སྦྱིན་པ་བཏང་པ་ཡིན་ན་སོ་སོ་ལ་སྐྱེ་བ་རྗེས་མ་ལ་ལོངས་སྤྱོད་ཅིག་ཐོབ་ཀྱི་ཡོད་རེད། རེད་བ། བདེན་པ་བཤད་པ་ཡིན་ན་ཡང་སོ་སོ་ལ་སྐྱེ་བ་རྗེས་མ་ལ་ཡང་སྐད་ཆ་དྲང་པོ་བཤད་མཁན་ཅིག་དང་རྫུན་མ་བཤད་མཁན་ཅིག་འཕྲད་ཀྱི་རེད། སོ་སོ་ལ་ཨམ་ཅོག་ལ་སྙན་པོ་ཤ་སྟག་གོ་བསྡད་ཡ་ཅིག་ཡོང་གི་རེད་ར། དེ་ནས་ལུས་ངག་གི་སྤྱོད་ལམ་སྡོམ་པས་ན་དེ་ལ་བརྟེན་པའི་གི་ཞི་བདེ་ཐོབ་ཡ་ཅིག་མ་འོངས་པ་ལ་སོ་སོ་ཡང་ལུས་ཡག་པོ་ཅིག་ཐོབ་ཡ་ཅིག་དང་། གཞན་སོ་སོ་ལ་ཡང་ཅིག་གི་རོགས་པ་འདྲ་པོ་ཡིན་ན་ག་དུས་ཡིན་ནའི་རྣམ་འགྱུར་བཟང་པོ་ཞིག་བསྟན་མཁན་ཤ་སྟག་ཅིག་ཐོབ་ཡ་ཅིག་ཡོང་གི་ཡོད་རེད། ཤེས་རབ་ཡོད་པ་ལ་བརྟེན་ནས་དེ་ནས་ག་རེ་ཟེར་བ་ད། སྐྱེ་གནས་བཟང་པོ་ཐོབ་ཡ་ཅིག་དཔེར་ན་དུད་འགྲོ་གི་སྐྱེ་གནས་སོགས་རེད། ད་དེ་འདྲས་ཀྱི་རིགས་ལ་མི་སྐྱེ་བ་སྐྱེ་གནས་བཟང་པོ་ཐོབ། ཐོབ་པ་ཙམ་མ་ཟད་རང་ཉིད་ལ་ཡང་ཤེས་རབ་ག་རེ་ཟེར་བ་ད་ལེགས་ཉེས་དཔྱོད་པའི་ཤེས་རབ་ཡོད་པ་ཡིན་དུས་དགེ་བ་ཡིན་ན་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་དེ་འདྲ་ཡིན་པ་ཡིན་ཙང་དེ་བཞི་པོ་དེ་ལ་ཆོས་བཟང་བཞི་ཟེར་ལ། ཆོས་བཟང་བཞི་དེ་འདྲའི་ཉམས་ལེན་བྱས་པ་ཡིན་ན་ལྷ་དང་མི་ཡི་བསྟོད་པ་ཡོང་གི་རེད་ཟེར་ལ། ད་ལྷ་ཟེར་དུས་ག་ལ་ད་འཇིག་རྟེན་པའི་ལྷ་དེ་ཚོ་སྤྱིར་བཏང་ང་ཚོ་རྒྱལ་པོ་ཟེར་དུས་ག་ལ་འཇིག་རྟེན་གྱི་མི་ཡི་རྒྱལ་པོ་ལབ་དུས་ག་ལ་འཛམ་བུ་གླིང་མི་ཡི་རྒྱལ་པོ་ཡིན་དུས་དེ་ལ་བསྟུན་པའི་ཡང་འཇིག་རྟེན་ཡུལ་ལྷ་གཞི་བདག་དེ་ཚོ་ཡང་རྦད་དེ་རྒྱལ་པོ་དེ་ལ་ཡང་གུས་འདུད་ཞུ་ཡ་དང་བསྟོད་པ་ཡོང་ཡ་དང་ད་ཅིག་གི་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་ཡ། མི་ཡིན་ན་ཁོས་དུས་རྟག་ཏུ་ད་མི་སོ་སོ་སོ་འགྲོ་བ་མིའི་རིགས་མཐུན་པ་ཡིན་དུས་ག་ལ་མི་ཡིས་དུས་རྟག་ཏུ་ཨོ་རྒྱལ་པོ་དེ་ཡག་པོ་ཡོད་རེད། རྫུན་མ་བཤད་གི་མ་རེད། ཨོ་གཏོང་སེམས་ཆེན་པོ་རེད། ལུས་ངག་གི་སྤྱོད་ལམ་བཟང་པོ་རེད། ད་དེ་ཡང་དཔེ་རྣམ་དཔྱོད་ཡོད་དེ་ཉིད་ཅིག་རེད། མི་གཞན་གྱིས་སྐད་ཆ་ལབ་བཞག་པ་དེ་བཏང་གི་ཡོད་མ་རེད། ད་ང་ཚོ་མང་ཆེ་བ་ཅིག་མི་གཞན་གྱིས་ལབ་བཞག་པ་དེ་མ་བཤད་དེ་གོ་ར། ད་ང་ཚོ་དགེ་རྒན་གྱིས་ལབ་བཞག་པ་དེ་ང་ཚོ་མ་བཤད་དེ་བས་སོ་རེད་མ་གཏོགས་ང་ཚོ་རང་གིས་བེད་སྤྱོད་བྱས་ནས་ཤེས་རབ་ཀྱིས་བེད་སྤྱོད་བྱས་ནས་མ་བཤད་དེ་བས་སོ་ང་ཚོ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། བླ་མ་དགེ་བའི་བཤེས་གཉེན་གྱི་བཀའ་དྲིན་གྱིས་ད་དུས་ཚོད་མ་ངོ་སྤྲོད་གནང་བཞག་པ་དེ་ང་ཚོས་ལན་སོ་རེ་ཅིག་སྤྲད་ཀྱི་ཡོད་རེད་མ་གཏོགས་ང་ཚོ་གིས་བསམ་བློ་བཏང་ནས་ཉམས་མྱོང་བྱུང་ནས་ཞུས་བཞག་པ་རྩ་ནས་མ་རེད་བ། དེ་འདྲ་ཡིན་ཙང་ད། ག་རེ་ཟེར་བ་ཤེས་རབ་ཡོད་པ་ཡིན་ན་སོ་སོ་གི་དཔྱད་པ་བྱས་ནས་ཤེས་རབ་ཡོད་ན་གཞན་ལ་ལྟོས་མི་དགོས་པ་དེ་ནས་སོ་སོ་གི་ག་རེ་ཟེར་བ་ད་མྱོང་བའི་ཐོག་ནས་མི་ལ་ཕར་བཤད་ཐུབ་ཡ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་དེ་བཞི་པོ་དེ་ཉམས་ལེན་བྱེད་ཤོག་དེ་འདྲ་བྱས་པ་ཡིན་ན་ལྷ་དང་མི་ཡི་འགྲོ་བ་གིས་དུས་རྟག་ཏུ་བསྟོད་པ་ཡོང་གི་རེད། བསྔགས་བརྗོད་ཡོང་གི་རེད་གསུང་ཡ་དེ་བྱས། དེ་ནས་ཡིན་ན་ད་ཤེས་རབ་ཡོད་པ་ཡིན་ན་ཕན་ག་རེ་ཡོང་གི་རེད་ཟེར། ཕན་ཡོན་ག་རེ་ཡོང་གི་ལབ་ན་གཅིག་གིས། ཕན་ཐོགས་ཡོང་ཡག་དེ་གསུངས་བཞག་པ་དེ་དེ་རེད། ཕལ་པར་སྨྲ་ཞིང་བདག་གྱུར་པ། ཤེས་རབ་སྙིང་རྗེ་དྲི་མེད་དང་། ལྷན་ཅིག་འགྲོགས་ན་རྟག་ཏུ་ཡང་། ཤེས་རབ་བསྐྱངས་ནས་ཆོས་ཀྱང་འཕེལ། ད་དེ་ཡིན་དུས་ག་ལ་ད་ང་ཚོ་བྱས་ཙང་ད་ལྟ་དེ་ཆོས་ཞི་བ་བཤད་ཡིན་དུས། ཞི་བ་ཟེར་ཉེ་ཞི་བ་ཟེར་དེ་གི་ལུས་ངག་གི་སྤྱོད་ལམ་སྡོམ་ཡ་དེ་རེད། སྤྱོད་ལམ་སྡོམ་ཡ་ཡིན་དུས་ག་ལ། མི་གཞན་ལ་སྐད་ཆ་བཤད་པའི་སྐབས་ལ་ཡང་། བདེན་པ་བཤད་པ་མ་ཚད། བདེན་པ་བཤད་པ་མ་ཟད། བག་ཕེབས་པ་སྙན་པར་སྨྲ་བ་དེ་ཕ་རོལ་པོ་ལ་ཡང་ཨམ་ཅོག་ནང་ལོགས་ལ་ཡང་ཟུག་པོ་འདྲ་བོ་དེ་འདྲས་རེད་བ། ཕེབས་པར་སྨྲ་ཞིང་ཟེར་དུས་ཕེབས་པ་ཟེར་དུས་ཕ་རོལ་པོ་གཅིག་ང་ཚོ་ཡིད་ལ་ཡང་བབ་ཡག་སྐད་ཆ་དེ་འདྲས་བདེན་པ་ཡིན་པ་གང་ཞིག་ལ་དཔེ་དེ་ཕ་རོལ་པོ་སེམས་ནང་ལ་ཟུག་ཡག་གི་ད་ཡིད་ལ་སྤྲོ་བ་སླེབས་ཡག་དེ་འདྲས་བཤད་དགོས་ཡོད་རེད། རེད་བ། ཡིད་ལ་སྤྲོ་བ་སླེབས་ཡག་སྤྲོ་བ་སླེབས་ཡག་གི་སྐད་ཆ་བཤད་ཡོང་དུས་ག་ལ་མ་འོངས་པ་ལ་ང་ལ་ཚུར་སྐད་ཆ་ཡག་པོ་བཤད་ཡག་དང་ང་ལ་ཚུར་ཡག་པོ་བྱེད་ཀྱི་རེད་བསམ་པའི་བསམ་བློ་དེ་འདྲའི་གང་ཡང་མེད་པའི་ཐོག་ནས་དེ་ནས་ཕར་དངོས་གནས་ཁོ་རང་སེམས་ཅན་ཞིག་ཡིན་ཚར་བའི་རྗེས་ལ་ད་སུ་ལ་སྐད་ཆ་བཤད་པ་ཡིན་ན་ཡང་དཔེ་ཡག་ན་སྐད་ཆ་བཤད་པའི་སྐབས་ལ་རྦད་དེ་ག་རེ་ཟེར་བདེན་པ་ཡིན་པ་གང་ཞིག་ལ་ཕ་རོལ་པོ་ལ་དཔེ་ཟུག་པོ་འདྲ་པོ་ཅིག་བཤད་ཡག་ཅིག་ད་དེ་ང་ཚོ་མ་གི་ག་རེ་ཟེར་བ་རེད། བཤེས་སྤྲིང་ནང་ལ་ཡོད་པ། མེ་ཏོག་ལྟ་བུ་ཚིག་སྦྲང་རྩི་ལྟ་བུ་ཚིག་མི་གཙང་བ་ལྟ་བུ་ཚིག་ཟེར་ཚིག་གསུམ་བཞག་པའི་ནང་ནས་མི་གཙང་བ་ལྟ་བུ་ཚིག་དེ་དོར་དགོས་ཀྱི་རེད། ཕ་རོལ་པོ་སེམས་ལ་ཕོག་ཡག་དང་ཨམ་ཅོག་ལ་མི་སྙན་ཡག་སྐད་ཆ་དེ་བཤད་རྒྱུ་ཡོད་མ་རེད། ཕ་རོལ་པོ་ལ་ཡང་སེམས་ལ་བབ་པ་དང་ཨམ་ཅོག་སྙན་པོ་ཡོད་དེ་བཤད་དགོས་རེད་ཟེར་དུས་མེ་ཏོག་ལྟ་བུ་ཚིག་དང་སྦྲང་རྩི་ལྟ་བུ་ཚིག་བསྟེན་དགོས་རེད་གསུངས་ཡོད་རེད་བ། འོ་དེ་ད་དེ་དེ་ལས་ཡོང་གི་ཡོད་རེད། ད་ཕེབས་པར་སྨྲ་ཞིང་། དེ་ནས་ཕེབས་པར་སྨྲ་བ་དེ་ག་རེ་བྱས་ནས་སྨྲ་གི་ཡོད་རེད་ལབ་པས་ན། སོ་སོ་ལ་གཅིག་གི་རེ་བ་བྱས་ནས་ཕ་རོལ་པོ་གི་ཚུར་རེ་བ་ཡག་པོ་བྱེད་ཀྱི་རེད་བསམ་པ་ཅིག་དང་ཕ་རོལ་པོ་གི་སོ་སོ་ལ་ཚུར་ཕན་པའི་གི་བྱ་བ་ཕན་ཐོགས་ཀྱི་རེ་བ་བྱས་ནས་བཤད་པ་མ་ཡིན་པ་འདོད་ཆུང་ཆོག་ཤེས་ཀྱི་ཐོག་ནས་བསམ་པ་རྣམ་པར་དག་པ་འདོད་ཆུང་ཆོག་ཤེས། འདོད་པ་ཆུང་བ་དང་ཆོག་ཤེས་པ། ད་དེ་འདྲའི་གི་ཐོག་ནས་ཆོག་ཤེས་ཡོད་པ་ཡིན་ན་དག་པར་བསམ་པ་དག་པ་རེད། ད་བསམ་པ་དག་པ་རེད། འདོད་ཆུང་ཆོག་ཤེས་ཟེར་དུས་ད་མཁྱེན་གྱི་རེད་པ། འདོད་ཆུང་ཆོག་ཤེས་ལབ་དུས་འདོད་པ་ཆུང་བ་ལབ་དུས་ག་ལ་སོ་སོ་ལ་ཡང་བཟང་པོ་རྦད་དེ་བཟང་པོ་སྒང་ལ་བཟང་པོ་འདུས་ཡ་གཅིག་ཡོད་ན་གཉིས་གཉིས་ཡོད་ན་གསུམ་ཟེར་འདི་འདྲའི་གི་བསམ་བློ་ཆེན་པོ་མེད་པ་ད་རྦད་དེ་བཟང་པོ་ཇི་གར་ཟེར་བ་འདོད་པ་ཆུང་ཆུང་། བཟང་པོ་ལ་དཔེ་རེ་བ་བྱེད་ཡ་མ་ཡིན་པ་རེ་བ་མ་རྒྱག་མཁན་དེ་ལ་འདོད་པ་ཆུང་བ་ཟེར་རེད། ཆོག་ཤེས་པ་ལབ་དུས་སོ་སོ་ལ་ཡོད་བསྡད་པ་དེ་ག་རང་འགྲིག་པ་བསམ་བློ་བཏང་བ་དེ་ལ་ཆོག་ཤེས་པ་ཟེར། ད་འདོད་ཆུང་ཆོག་ཤེས་བྱས་པས་ན་བསམ་པ་དག་པར་གྱུར་པ། ད་བྱས་ཙང་མི་གཞན་ལ་འབྲེལ་བ་བྱེད་ཡ་དེ་སོ་སོ་ལ་ཅིག་རེ་བ་བྱེད་པ་དང་དེ་འདྲས་མ་ཡིན་པ་བསམ་པ་དག་པ་ཅིག་དགོས་ཀྱི་རེད། དེ་ནས་ཤེས་རབ། ཤེས་རབ་ཟེར་དེ་བ། ཆོས་བྱས་ན་ཆོས་བྱེད་སྟངས་ཤེས་པ། འཇིག་རྟེན་སྐྱོང་སྟངས་ཀྱི་བྱ་བ་ཤེས་པ། ད་འཇིག་རྟེན་སྐྱོང་བ་ལ་འཇིག་རྟེན་སྐྱོང་བའི་སྐབས་ལ་འཇིག་རྟེན་ག་རེ་ཟེར་བ། ད་འཇིག་རྟེན་གྱི་མགོན་པོ་ཆགས་བསྡད་དུས་སྐབས་ལ་འཇིག་རྟེན་ནང་ལོགས་ལ་མི་མང་གི་ཅིག་གི་འཚོ་བ་སྐྱེལ་སྟངས་ཡིན་ནའི་འདྲ་འདུག་མི་མང་ཕར་ཚུར་མཐུན་ལམ་བཟོ་ཡ་ཡིན་ནའི་འདྲ་འདུག་འཇིག་རྟེན་གྱི་ད་ཅིག་གི་རྒྱལ་ཁབ་ཡར་སྐྱོང་ཡག་གི་བྱ་བ་དེ་ཚོ་ག་འདྲ་ག་འདྲ་བྱེད་དགོས་ཡང་དེ་ཡང་མཁས་པ་ཡོད་དེ་ཉིད། ཆོས་ཀྱི་ཆ་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་བྱ་བ་སྒྲུབ་སྟངས་དེ་འདྲ་ཡིན་པ་དེ་ཡང་མཁས་པ་ཡོད་དེ་ཤེས་རབ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ཤེས་རབ་ཡོད་པ་ཙམ་མ་ཟད་ཤེས་རབ་དེ་ཡོད་པ་ཙམ་གྱིས་ཡང་མི་འགྲིག་པ་དེ་ལ་ཡང་ད་ཅིག་སྙིང་རྗེའི་གི་བློ་ཡོད་དེ་ཉིད། ཤེས་རབ་དང་སྙིང་རྗེ་གཉིས་ཟུང་འབྲེལ་གྱི་སྒོ་ནས་ཡོད་པ་ཡིན་ན་དེ་ནས་ཅིག་གི་དེ་འདྲས་ཀྱི་ཤེས་རབ་ཡོད་པ། འདོད་ཆུང་ཆོག་ཤེས་ཡོད་པ། དེ་ནས་སྐད་ཆ་བཤད་པའི་སྐབས་ལ་ཡང་ཕ་རོལ་པོ་ལ་ཡང་དཔེ་དེ་ཡིད་ལ་བབས་པའི་གི་སྐད་ཆ་བཤད་ཡོད་པ། དེ་ནས་ཅིག་གི་དེ་འདྲས་ཀྱི་སྙིང་རྗེ་ཆེན་སྙིང་རྗེ་གི་ཤས་ཆེ་ཡོད་པ། དེ་འདྲས་རྒྱན་དེ་ཉིད་ཀྱི་ད་དེ་འདྲས་ཀྱི་ད་ཤེས་ཡོན་ཡོད་པ་ཡིན་ན། དེ་འདྲས་ཀྱི་ཡོན་ཏན་དེ་ཡོད་པ་ཡིན་ན། དེ་ནས་མི་མཐུན་པའི་གི་ཕྱོགས་དེ་ནས་དགྲ་དང་། ད་དེ་འདྲའི་ཕྱོགས་མཉམ་དུ་འགྲོ་བ་ཡིན་ན་ཡང་ད་སོ་སོ་ལ་ཡང་སྐྱོན་དེ་འགོས་ཡ་ཡོང་མ་རེད། ཕ་རོལ་པོ་གི་སྐྱོན་དེ་མི་མཐུན་པའི་ཕྱོགས་ད་སོ་སོ་གི་ཅིག་རྒྱབ་འགལ་གྱི་མི་མཐུན་པའི་ཕྱོགས་དེ་དང་མཉམ་དུ་ལ་ཡང་ལྷན་ཅིག་ཏུ་ཕར་འགྲོགས་བྱས་ནས་ཕྱིན་པ་ཡིན་ན་ཡང་དེ་ནས་རང་ཉིད་ལ་ཡང་ཅིག་གི་ཕ་རོལ་པོ་གི་སྐྱོན་ངན་པ་དེ་ཚོ་ཚུར་འགོས་ཡ་ལ་སོགས་པ་དེ་འདྲ་མེད་པའི་ཐོག་ནས་ད་དུང་ཡང་ཤེས་རབ་ཡང་འཕེལ་འགྲོ་ཡ། ཨོ་ད་དེ་ཚོ་མི་མཐུན་པའི་ཕྱོགས་དེ་ཚོ་མཉམ་དུ་ཕྱིན་པའི་སྐབས་དེ་ལ་ལམ་སང་ཁོ་རང་ཨོ་ད་དེ་བྱས་ན་འགྲིག་གི་མ་རེད། དེ་བྱས་ན་ནོར་འཁྲུལ་རེད། དེ་བྱས་ན་ཡག་པོ་རེད་བྱས་ནས་ཤེས་རབ་ཡང་འཕེལ་འགྲོ་ཡ་ཅིག་མ་གཏོགས་ཕ་རོལ་པོ་གི་སྐྱོན་འགོས་ཡ་དེ་ཡོང་མ་རེད། ད་དེ་ང་ཚོ་ནམ་རྒྱུན་མེ་ཏོག་པད་མ་ལ་དཔེ་བྱས་ནས་བཤད་ཀྱི་ཡོད་རེད་བ། ད་མེ་ཏོག་པད་མ་དེ་འདམ་ལས་སྐྱེ་གི་ཡོད་རེད། འདམ་བཙོག་པོ་ནས་སྐྱེ་གི་ཡོད་རེད་བྱས་ནས་མེ་ཏོག་པད་མ་ཡར་སྐྱེ་ཡོང་བའི་སྐབས་ལ་ཁོ་གཙང་མ་གཙང་རྐྱང་ཅིག་དང་ལྷ་ལ་ཕུལ་ཡག་གི་ད་སངས་རྒྱས་ལྷ་ལ་ཕུལ་ཡག་གི་ད་མཆོད་པ་འདྲ་པོ་ཅིག་ཆགས་བསྡད་ཡོད། ད་དྲི་བཟང་ཅིག་ཆགས་ཀྱི་ཡོད་རེད་བ། དྲི་མ་བཟང་པོ་ཅིག་དང་མེ་ཏོག་ཡག་པོ་ཅིག་མཆོད་པ་ཕུལ་ཡག་གི་ཡུལ་ཅིག་ཆགས་ཀྱི་ཡོད་རེད་བ། དེ་ལ་ཡང་སྐྱོན་འགོས་ཀྱི་མི་འདུག་སྐྱེ་ས་དེ་འདམ་ལས་སྐྱེས་བསྡད་ཡོད་རེད་བ། འདམ་བཙོག་པ་ཅིག་ནས་སྐྱེ་གི་ཡོད་རེད་བྱས་ཡིན་ན་ཡང་རྩེ་དེ་ད་འདམ་གྱིས་མ་གོས་པ། སྐྱོན་གྱིས་མ་གོས་པ་སོགས་རེད་བ། དཔེ་དེ་ནང་བཞིན་བྱས་ནས་ད་ལྟ་འདོད་ཆུང་ཆོག་ཤེས་ཡོད་དེ་ཉིད། འདོད་ཆུང་ཆོག་ཤེས་བྱས་པ། གཞི་ནས་ཤེས་རབ་ཡོད་པ། སྙིང་རྗེ་ཡོད་པ། དེ་ནས་ཅིག་གི་ སྐད་ཆ་བཤད་པའི་སྐབས་ལ་དྲང་པོ་དྲང་བཞག་དང་ཕ་རོལ་པོ་ལ་ཡིད་ལ་བབ་པའི་སྐད་ཆ་དང་ཨམ་ཅོག་ལ་སྙན་པོ་ཡོད་པའི་སྐད་ཆ་དེ་འདྲ་བཤད་པ་ཡིན་ན། དེ་འདྲ་བའི་གི་དེ་ཉམས་ལེན་ཡོད་དེ་ཉིད་དེ་གང་ཟག་དེ་ལ་ད་གྲོགས་མི་དགེ་བའི་བཤེས་གཉེན་དང་གྲོགས་པོ་ངན་པ་ཅིག་འཕྲད་པ་ཡིན་ན་ཡང་ད་གྲོགས་པོ་ངན་པ་དེ་གི་བསམ་བློ་དེ་མ་འགུལ་བ་ཡ་དེ་འདྲས་ཡོང་གི་རེད། ད་ཤེས་རབ་ཡོད་ན་ཕན་ཐོགས་ཆེན་པོ་དེ་ཡོང་གི་རེད། རེད་བ། འོ་འདི་བྱས། ཤེས་རབ། ཤེས་རབ་ཀྱང་ནི་ཆོས་ཀྱང་འཕེལ་ཟེར། ཤེས་རབ་འཕེལ་བ་དེ་ནི་ཆོས་ཡང་རྦད་དེ། ཆོས་ཀྱི་བློ་དེ་ཚོ་ཡང་རྦད་དེ་ཆོས་ད་ཤེས་རབ་རྒྱས། ཤེས་རབ་འཕེལ་བ་ཡིན་ན་དེ་ལ་བརྟེན་པའི་ལེགས་ཉེས་འབྱེད་པའི་ཤེས་རབ་འཕེལ་བ་ཡིན་ན་དེ་ནི་ཆོས་རྣམ་པར་དག་པ་ཅིག་ཡོང་ཡ་ཞིག་ཡོང་གི་རེད་གསུང་གི་རེད། ད་དེའི་གཞུག་གུ་དེ་ལ་ཡ། ད་འཛམ་བུ་གླིང་དེའི་ནང་ལོགས་ལ་ཡ། ང་ཚོས་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་མཁན་དེ་དཀོན་པོ་ཡིན་པ། སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་མཁན་དཀོན་པོ་ཡིན་པ་མ་ཟད། སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་མཁན་ཅིག་ཡོད་ན་ཡང་ཉན་པ་བྱེད་མཁན་དེ། ཉན་པ་བྱེད་མཁན་དེ་དཔེ་དཀོན་པོ་ཡིན་པ། དེ་ལས་ཀྱང་གཅིག་གིས་སོ་སོ་ལ་ཡང་སེམས་པ་རྣམ་པར་དག་པའི་སྒོ་ནས་བཤད་ནས་སྐད་ཆ་བཤད་བཞག་པ་དེ་ཕན་པར་ཤེས་ནས་དེའི་རྗེས་སུ་བྱེད་པ་དཀོན་པོ་ཡིན་པ་གསུངས་བཞག་པའི་རྩ་བ་དེ་དེ་རེད་ཤག་ཕན་པར་སྨྲ་བ་དཀོན་པོ་སྟེ། ཉན་པར་བྱེད་པ་ག་རེ་ཟ། ཉན་པར་བྱེད་པ་ཤིན་ཏུ་དཀོན། དེ་བས་ག་རེ་ཟ། དེ་དག་བས་ཀྱང་མི་ཉན་ཡང་། ཕན་པའི་རྗེས་སུ་བྱེད་པ་དཀོན་ཟེར། ད་དེ་ག་རེ་གསུངས་འདུག་ཟེར་ན། ད་དེ་རེད། ག་རེ་ཟེར་བ་རེད། འཛམ་བུ་གླིང་དེའི་ནང་ལོགས་ལ་ཡང་། གཅིག་གིས་མི་གིས་མི་གི་ཕར་ལ་འབྲེལ་བ་བྱེད་པའི་སྐབས་དེ་ལ། དེ་ནས་གང་ཟག་ཕ་རོལ་པོ་ལ་ཡང་འདི་དང་ཕྱི་མ་གཉིས་ལ་ཡང་ཕན་ཐོགས་བྱེད་མཁན་གྱི། ཕན་ཐོགས་བྱེད་མཁན་གྱི་བསླབ་བྱ་རྒྱག་མཁན་དེ་དཔེ་དཀོན་པོ་རེད། དཔེར་ན་འཇིག་རྟེན་ཚེ་འདི་ལ་མ་གཏོགས། རེད་པ། ཚེ་འདི་ལ་ཡང་གཅིག་གིས་ག་རེ་ཟེར་བ། ད་མི་ཚེ་སྐྱེལ་སྟངས་ཀྱི་འཚོ་བ་སྐྱེལ་སྟངས་ཀྱི་བསླབ་བྱ་རྒྱག་མཁན་མ་གཏོགས། ཚེ་ཕྱི་མ་ཕན་ཆད་ལ་ཡང་ད་ལེགས་ཉེས་ཀྱི་རྣམ་གཞག་གི་ཐོག་ནས་བསླབ་བྱ་སྐྱོན་མཁན་དེ་དཀོན་པོ་ཞེ་པོ་རེད། གལ་ཏེ་དེ་འདྲའི་ཅིག་གིས་འཇིག་རྟེན་ཕྱི་མ་ཕན་ཆད་ལ་ཡང་བསླབ་བྱ་བརྒྱབ་བྱས་ནས་ཆོས་འཇིག་རྟེན་གྱི་དབྱེ་བ་ཕྱེ་ནས། ཆོས་འདི་རེད། འཇིག་རྟེན་འདི་རེད། འཇིག་རྟེན་བྱས་ན་ཚེ་འདི་ཙམ་རེད་མ་གཏོགས་ཕན་མ་རེད། ཆོས་བྱས་པས་ན་ཚེ་ཕྱི་མ་ཕན་ཆད་ལ་ཕན་གྱི་རེད་བྱས་ནས་བཤད་མཁན་ཅིག་ཡོད་པ་ཡིན་ན་ཡང་། དེ་ཡིད་མ་ཆེས་མཁན། ཉན་པ་བྱེད་མཁན་དཀོན་པོ་རེད། ཉན་པ་བྱེད་མཁན་ཟེར་དུས་ད་དེ་ཁ་ཉན་མཁན་དེ་དཀོན་པོ་ཞེ་པོ་རེད། ད་འཇིག་རྟེན་འདི་ནང་ལོགས་ལ་ཡང་ཚོགས་གཏམ་གསུམ་གྱི་བྱ་བ་སྒྲུབ་སྟངས་སྐོར་བཤད་དེ་ཡིན། དེའི་རྗེས་ལ་རྒྱུགས་འགྲོ་ཡ་ཅིག་མ་གཏོགས། ཚེ་ཕྱི་མ་ཕན་ཆད་ཀྱི་ལམ་བསླབ་བཞག་པ་སྟོན་བཞག་པ་དེའི་རྗེས་སུ་འགྲོ་མཁན་དེ་དཀོན་པོ་ཞེ་པོ་ཅིག་རེད། དེ་ཉིད་གཉིས་ལས་ཀྱང་ཕན་པར་སྨྲ་བ་དང་ཉན་པ་བྱེད་མཁན་དཀོན་པོ་དེ་ལས་ཀྱང་། ད་མི་གཅིག་གིས་སོ་སོ་ལ་ཡང་ཕན་པའི་བསམ་པས་ཀུན་ནས་བསླངས་ནས། ཁ་སང་ཞུས་པ་ནང་བཞིན་བྱས་ནས་སེམས་ནང་ལོགས་ལ་ཕན་སེམས་ཤུགས་ཆེན་པོ་ཅིག་ཡོད་པ་བྱས། ཡིན་ན་ཡང་ངག་ནས་ད་བརྗོད་པ་ཅིག་ཏོག་ཙམ་ངན་པ་རྩུབ་པོ་འདྲ་པོ་ཅིག་ཡོད་པ་དེ་འདྲས་ཅིག་གིས་བཤད་པས་ན། ཕ་རོལ་པོ་གིས་ཨོ་ད་སོ་སོ་ལ་བསླབ་བྱ་ཡག་པོ་བརྒྱབ་སོང་བྱས། ད་སོ་སོ་ལ་ཡང་ཕན་པའི་བསམ་པའི་སྒོ་ནས་བཤད་པ་རེད་མ་གཏོགས་ང་ལ་ཡང་གནོད་སེམས་སྒོ་ནས་བཤད་པ་མ་རེད་བསམ་པའི་གི་བསམ་བློ་བྱེད་མཁན་དེ་ད་འཇིག་རྟེན་ན་དཀོན་པོ་ཞེ་པོ་ཅིག་རེད། རེད་བ། ཕར་ཡག་པོ་ཞིག་སེམས་པ་རྣམ་དག་གི་ཐོག་ནས། ད་ཕ་མ་འདྲ་བོ་ཡིན་ན་ཕ་མ་ཡིན་ན་དགེ་རྒན་ཡིན་ན། ད་སོ་སོ་གི་དགེ་ཕྲུག་དེ་ཡག་པོ་ཡོང་ཡག་གི་ཆེད་དུ་བསམ་བློ་འདི་ཀུན་སློང་འདི་འཁྱེར་བྱས་ནས། དེ་ནས་ཕར་ཚིག་རྩུབ་ཆགས་ནས་ཁ་གི་མར་སྐད་ཆ་བཤད་ཡོང་དུས་སྐབས་ལ་ཚིག་དེ་མི་སྙན་པ་འདྲ་བོ་ཅིག་ཡོད་རེད་ཅེས། ཡིན་དོན་གྱི་ཕན་སེམས་རང་ཡོད་པ་ཡིན་དུས། དེ་འདྲའི་ཕན་སེམས་བསམ་བློ་འཁོར་མཁན་དེ་དཀོན་པོ་ཞེ་པོ་ཅིག་རེད། ཕན་སེམས་ཡིན་པ་ཤེས་མཁན་དེ་དཀོན་པོ་ཞེ་པོ་རེད། ཕན་སེམས་ཡིན་པ་ཤེས་མཁན་དཀོན་པོ་ཡིན་དུས་དེ་རྗེས་སུ་འཇུག་པ། འོ་ལགས་སོ་ཟེར་ཡ་ཅིག་བྱེད་མཁན་དེ་དཀོན་པོ་ཡིན་པ་དེ་བཤད་མི་དགོས་པ་རེད་བ། བཤད་ཅིག་མི་དགོས་པ་རེད། དེ་དེ་ཡིན་དུས་ཕན་པའི་རྗེས་སུ་བྱེད་པ་དཀོན། འོ་ད་དེ་རེད། ད་དེ་ནས་དེ་དག་བས་ནི་མི་ཉན་ཡང་། ཕན་པར་ཤེས་ནས་མྱུར་དུ་སྤྱོད། ནད་གསོའི་དོན་དུ་བདག་བྱམས་པ། མི་བཟད་མྱ་ངན་སྨན་ཡང་འཐུངས། བྱས་ཙང་ད་ཁྱེད་རང་ལ་ཡ། རྒྱལ་པོ་ཁྱེད་རང་ཡིན་ནི་ད་ང་རང་ཚོ་གང་ག་རེད་བ། ང་རང་ཚོ་གང་ག་ལ་ཡ་གཅིག་གི་ཕ་མ་དང་དགེ་རྒན་དང་ད་དེ་ཚོ་གིས་གཅིག་གི་ད་གཅིག་ག་རེ་ཟེར། བསླབ་བྱ་ཡང་དག་པ་བརྒྱབ་ནས། འདི་དང་ཕྱི་མ་གཉིས་ཀྱི་ནང་ནས་ཕྱི་མ་གལ་ཆེན་པོ་ཡིན་པ་དང་། ཡང་ན་དེ་ཚེ་འདི་ལ་ཆ་བཞག་པ་ཡིན་ན་བྱ་བ་ངན་པ་དང་བྱ་བ་བཟང་པོ་གཉིས་ཀྱི་ནང་ནས་བྱ་བ་ངན་པ་སྒྲུབ་རྒྱུ་ཡོད་མ་རེད། བྱ་བ་བཟང་པོ་སྒྲུབ་དགོས་རེད་བྱས་ནས། ད་གཅིག་གི་མར་གསུངས་པའི་སྐབས་ལ་ཡ་ངག་གི་ཐོག་ནས་ངན་པ་འདྲ་པོ་ཅིག་ཡིན་ན་ཡང་། དོན་གྱིས་སོ་སོ་ལ་ཕན་སེམས་སྒོ་ནས་བཤད་པ་ཡིན་དུས། འོ་ད་དེ་ཕན་པ་ཤེས་དགོས་རེད། ཕན་པ་མཁྱེན་པ་བྱེད་དགོས་རེད། ཁྱེད་རང་གིས་ན་ཕན་པ་ཤེས་པའི་ཐོག་ནས་དེ་ནས་དེ་གི་བསླབ་བྱ་དེ་སྒྲུབ་དགོས་རེད། མྱུར་དུ་སྤྱོད། མྱུར་དུ་སྤྱོད་ཟེར་ཏེ་རྗེས་མ་རྗེས་མ་བྱེད་ཀྱི་ཡིན། ད་ལྟ་ད་ལྟ་བྱེད་ཀྱི་མེད། འོ་རྗེས་མ་བྱེད་དགོས་བསམ་པའི་གི་བསམ་བློ་བཏང་མིན་འགྲིག་གི་ཡོད་མ་རེད། མྱུར་དུ་ད་ལྟ་ཉིད་དུ་ཕན་པར་ཤེས་ནས་དེ་ནས་དེ་གི་བསླབ་བྱ་དེ་ཉམས་ལེན་བྱེད་དགོས་ཀྱི་རེད། ད་ཉམས་ལེན་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཚིག་དེ་རྩུབ་པོ་ཅིག་འདུག་བྱས་ཡིན་ན་དོན་དག་ལ་སོ་སོ་ལ་ཕན་ཐོགས་ཡོད་པ་ཅིག་ཡིན་དུས་དེ་ཉམས་ལེན་བྱས་ན་ཁེ་བཟང་རག་གི་ཡོད་རེད། དཔེར་ན་ག་རེ་རེད་ཟེར་ན། སོ་སོ་ལ་ཡང་ནད་སྡུག་ཅག་ཅིག་ན་བསྡད་པའི་སྐབས་དེ་ལ་ཡང་ནད་དེ་གསོ་ཡག་གི་ཆེད་དུ། དེ་ནས་སོ་སོ་ལ་ཡང་བྱམས་པ་ཡོད་དེ་ཉིད། བདེ་བ་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཡོད་དེ་ཉིད་ཀྱི་མི་གཅིག་གིས་སོ་སོ་ལ་ཡང་ད་ནད་དེ་གསོ་ཡག་གི་སྨན་དཔེ་དེ་ཁ་ཏིག་ཅན་མི་བཟད་པ་དངོས་གནས་ནམ་རྒྱུན་ཡིན་ན་བཏུང་མ་ལོ་ཡ་དེ་འདྲ་ཅིག་དེའི་སྐབས་ལ་ཡང་བཏུང་རྒྱུ་ཁེལ་གྱི་ཡོད་རེད། འཐུང་གི་ཡོད་རེད་བ། ཕ་རོལ་པོ་གིས་སེམས་བཟང་པོ་ཅིག་ངང་ནས་ དྲན་ཡ་དེ་ད་དཔེ་དེ་སྨན་རྩུབ་པོ་ཅིག་ཡོད་རེད། ད་རྩུབ་པོ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ཁག་ཏིག་ཅན་དཔེ་དེ་ཟ་བས་ན་ང་ཚོ་དེ་འདྲ་ཡོང་གི་འདུག་བ། ཁ་ཚ་པོ་ཡོད་དེ་ཡ་དེ་འདྲའི་དཔེ་དེ་དྲི་མ་ངན་པ་དེ་འདྲ་ཡོད་དེ་ཡ་དེ་འདྲ་ཡོང་གི་རེད་བ། དེ་ང་ཚོ་ནམ་རྒྱུན་ཡིན་ན་བཏུང་གི་མ་རེད། ཟ་གི་མ་རེད། ཡིན་ན་ཡང་ཕ་རོལ་པོ་གི་ནད་གསོ་ཡ་གི་ཆེད་དུ་ཀུན་སློང་དེ་ཡོད་པ་ཡིན་དུས་དེའི་ངང་ནས་ཁྱེད་རང་ལ་སྤྲད་ཀྱི་ཡོད་རེད། ཁྱེད་རང་ཡང་བཏུང་གི་ཡོད་རེད་བ། དེ་བཏུང་ཆོག་ན་མེད་པ་ཕ་རོལ་པོ་ཕན་པའི་བསམ་པས་ཀུན་ནས་བསླངས་ནས། ཕན་པའི་བསམ་པས་ཀུན་ནས་བསླངས་ནས་ཁྱེད་རང་ལ་ཡང་གཅིག་གི་ཚིག་རྩུབ་འདྲ་པོ་ཤོར་བ་ཡིན་ན་ཡང་དེ་ཁྱེད་རང་ལ་ཕན་པ་ཞིག་ཤེས་པ་བྱེད་དགོས་རེད། དེ་ཕན་པ་མ་ཤེས་པ་བྱས་ན་ད་དེ་ཚིག་ཁོ་རང་ལ་ངོ་གདོང་དེ་ལ་བལྟ་བྱས་ནས་ཕན་སེམས་དེ་ལ་མ་བལྟ་བ་བྱས་བྱས་པ་ཡིན་ན་ནོར་འཁྲུལ་རེད། འོ་དེ་འདྲས་ཅིག་གསུང་གི་ཡོད། ད་དཔེ་དང་དོན་རེད། རེད་བ། ཡང་དེ་འདྲས་ཅིག་དཔེ་དང་དོན་ད་ང་འདི་འདྲས་རེད། དེ་ནས་དེ་གཞུག་གུ་དེ་ལ་ད་དེ་འདྲས་ཅིག་གི་ག་རེ་ཟེར་བ་རེད་ད། རང་ཉིད་ལ་བསླབ་བྱ་རྒྱག་མཁན། ད་ང་ཚོ་དེ་བཞག་གམ་འགྲོ། སངས་རྒྱས་ཀྱི་གསུང་ནང་ལོགས་ལ་དེ་ཡོད་པ། རྟོན་པ་བཞི་ཟེར། ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ཆོག་རོ། ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ད་དེ་ཚོ་བཞག་ཆོག་གི་རེད། ཚིག་དེ་ད་མི་སྙན་པ་འདྲ་པོ་ཅིག་འདུག་ཅིག་ཡིན་ནའི་དོན་དག་ལ་ཕན་པའི་བསམ་པས་ཀུན་ནས་བསླངས་ནས་ཡོང་བསྡད་པ་ཅིག་ཡིན་པ་ཅིག་ཡིན་དུས་ག་ལ་ད་ཕན་སེམས་ཀྱི་བསམ་པ་ཤེས་པའི་ཐོག་ནས་དེ་ནས་བྱ་བ་དེ་སྒྲུབ་དགོས་རེད། ད་དེ་རེད། ཚིག་ལ་མ་རྟོན་དོན་ལ་རྟོན། ང་ཚོ་རྟོན་པ་བཞི་སངས་རྒྱས་ཀྱི་བསླབ་བྱ་རང་རེད་བ། གང་ཟག་ལ་མ་རྟོན་ཆོས་ལ་རྟོན། གང་ཟག་སྐད་གྲགས་ཆེ་ཆུང་མ་རེད། གང་ཟག་སྐད་གྲགས་ཆེན་པོ་གཅིག་ཡིན་ན་ཡང་བླང་དོར་ཕྱིན་ཅི་ད་གཅིག་གི་བླང་དོར་གྱི་གནས་མེད་དེ་ཉིན་སོ་རེ་གཅིག་ལོང་གཏམ་སོ་རེ་གཅིག་ད་སོ་སོའི་དུས་ཚོད་ཀྱི་ཡ་ཆོབ་ལངས་ཡ་སོ་རེ་གཅིག་གད་མོ་ལངས་ཡ་སོ་རེ་བཤད་པས་ན་དེ་ཉན་རྒྱུ་ཡོད་མ་རེད་ཟེར་བ། དེ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་རེད་བ། གང་ཟག་སྐད་གྲགས་ཆེན་པོ་ཡིན་པའི་རྒྱུ་མཚན་དུ་བྱས་ནས་དེ་ཉི་མ་ཉིན་གང་ཅིག་ཆོབ་ལངས་པའི་སོ་རེ་ཁྱད་མཚར་བཤད་དེ་ནི་ད་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། དེ་ཉན་རྒྱུ་ཡོད་མ་རེད་གསུངས་རོགས། གང་ཟག་ལ་མ་རྟོན་ཆོས་ལ་རྟོན། ཚིག་ལ་མ་རྟོན་དོན་ལ་རྟོན། ད་ད་ལྟ་རེད། ཚིག་དེ་སྙན་པོ་ཡོད་ནའི་འདྲ་མེད་ནའི་འདྲ་དོན་དག་ལ་ག་རེ་བཤད་ཀྱི་འདུག་བསམ་བློ་བཏང་དགོས་རེད། རེད་བ། དཔེར་ན་ང་ཚོ་ཤེས་རབ་སྙིང་པོ་འདྲ་བོ་ཡིན་ན། ཚིག་ཡིན་ན་སྙན་པོ་ཡོད་མ་རེད། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་བ་རེད། ཡིན་དུས་དོན་དག་ག་རེ་རེད། གཟུགས་རང་བཞིན་གྱིས་མེད་སྒྲ་རང་བཞིན་གྱིས་མེད་ཟེར་ལབ་དགོས་རེད་བ། དོན་དག་ལ་བསམ་བློ་བཏང་དགོས་རེད་མ། ཚིག་བལྟས་ན་གཟུགས་མེད་སྒྲ་མེད་ཟེར་གང་ག་མེད་ཟེར་ལབ་ཡིན་ན་ད་འགྲིག་གི་མི་འདུག་ཨ། འོ་དེ་ནང་བཞིན་བྱས་ནས་ཚིག་ལ་ལྟ་རྒྱུ་ཡོད་མ་རེད། དོན་ལ་རྟོན། དོན་ལ་རྟོན་རྟོན་ཟེར་དུས་ཡིད་ཆེས་བྱེད་དགོས་རེད། འོ་ད་དེ་བྱས། ད་དེའི་གཞུག་གུ་ལ་ཡ་ད་རྒྱལ་པོ་ཆེན་པོ་ལ་ཡ་ག་རེ་གསུངས་འདུག་ཟེར་ན། མི་རྟག་པ་སྒོམ་ཡ་དེ་གསུངས་ཤག་མི་རྟག་པ་སྒོམ་དགོས་རེད། མི་རྟག་པ་སྒོམ་དགོས་རེད། ད་མི་རྟག་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། མི་རྟག་པ་མ་སྒོམ་པས་ན་ང་ཚོ་ཆོས་རྣལ་མ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ཚེ་འདི་དང་ཕྱི་མ་གཉིས་ཀྱི་དོན་ཡང་དག་པ་ཅིག་སྒྲུབ་ཐུབ་ཀྱི་ཡོད་མ་རེད། ཚེ་འདི་ལ་ཡང་ཡག་པོ་ཅིག་ཡོང་གི་ཡོད་མ་རེད། ཚེ་ཕྱི་མ་ལ་ཡག་པོ་ཅིག་ཡོང་གི་ཡོད་མ་རེད། མི་རྟག་པ་བསམ་བློ་ཡག་པོ་ཅིག་ཡོད་དེ་ཡིན་ན། ཚེ་འདི་ལ་ཡ་བྱེད་སྒོ་རྣམ་གཞག་དེ་ཚོ་ཡག་པོ་ཅིག་ཡོང་ཡ། བང་བསྒྲིགས་ནས་ཡག་པོ་བྱེད་ཐུབ་ཡ་ཅིག་ཡོང་གི་ཡོད་རེད། ཚེ་ཕྱི་མ་ཕན་ཆད་ཀྱི་དོན་ཡང་རྣལ་མ་ཅིག་སྒྲུབ་ཐུབ་ཀྱི་ཡོད་པ་ཡིན་དུས། མི་རྟག་པ་སྒོམ་པ། འཆི་བ་མི་རྟག་པ་སྒོམ་པ་ཀུན་བཤད་པ་འདི་ལ། སྲོག་དང་ནད་མེད་རྒྱལ་སྲིད་དག། མི་རྟག་ཉིད་དུ་རྟག་དགོངས་ཏེ། དེ་ནས་ཡང་དག་བརྩོན་ལྡན་པས། ཆོས་ལ་གཅིག་ཏུ་ནན་ཏན་མཛོད། ད་ང་ཚོ་སྲོག་ཟེར་ཡ་དེ་ད་དབུགས་འདྲ་བོ་ཅིག་རེད་བ། ད་དབུགས་ཟེར་བ་རེད། རྣམ་ཤེས་ཀྱི་དྲོད་དང་རྣམ་ཤེས་ཀྱི་རྟེན་བྱེད་མཁན་སྲོག་དེ། སྲོག་ཟེར་དུས་ག་ལ་ད་དབུགས་འདྲ་བོ་ཆད་པས་ན་ང་ཚོ་ཤི་འགྲོ་གི་ཡོད་རེད་བ། སྲོག་ཟེར་ཡ་དེ་ད་དེ་འདྲ་ཅིག་བཞག་དགོས་ས་རེད། སྲོག་ཡོད་པ་བྱས། ད་ལྟ་སྲོག་ཡོད་པ་བྱས། ང་ཚོ་ནད་མེད་པ་བྱས། ཡིན་ན་ཡང་དེ་ང་ཚོ་ད་ལྟ་གི་ལུས་རྟེན་གནས་པའི་སྐབས་དེ་ལ་སྲོག་ཡང་ཡོད་རེད། དེ་ལ་བརྟེན་པའི་རྣམ་ཤེས་དང་དྲོད་དང་། དེ་ནས་ལུས་ལ་ཡང་བདེ་ཉམས་འདྲ་བོ་ཏོག་ཙམ་ཡོད་བསྡད་པ་དེ་དགྲ་མང་པོ་རེད། དགྲ་མང་པོ་རེད། ཁོ་འགྱུར་འགྲོ་གི་རེད། རེད་བ། མི་རྟག་པ་ཡིན་པའི་ཕྱིར་སྡུག་བསྔལ་ལོ་གསུངས་རེད། ད་དུས་ཚོད་གང་ཅིག་གི་འགྱུར་བ་འགྲོ་གི་ཡོད་རེད་བ། ལུས་དེ་འགྱུར་བ་འགྲོ་གི་ཡོད་རེད། དེའི་སེམས་དེ་ཡང་འགྱུར་བ་འགྲོ་གི་ཡོད་རེད། ཁོ་རྟག་པར་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་ཁོ་ལ་ཡ། ལུས་དེ་ལ་ཡ། དཔེར་ན་ང་རང་ཚོ་ལུས་དེ་ལ་ཡ། ལུས་དེ་ལ་ཡ་ད་དཔེ་དེ་དགྲ་མང་པོ་བསྐོར་བསྡད་ཡ་ཅིག་དགྲ་མང་པོ་བསྐོར་བསྡད་པ་ཟེར་དུས་ག་ལ་ག་རེ་བཞག་པ་རེད། ད་དགྲ་དཔེར་ན་ང་རང་ཚོ་ལུས་དེ་ཐོག་མར་གྲུབ་པའི་སྐབས་ལ་འབྱུང་བ་བཞི་གི་ཁམས་ལ་བརྟེན་ནས་གྲུབ་པ་ཡིན་དུས། འབྱུང་བ་བཞི་ཟེར་ཡ་དེ་ནང་ཕན་ཚུན་འགལ་བ་རེད། ནང་ཕན་ཚུན་འགལ་བ་རེད། ནང་ཕན་ཚུན་འགལ་བ་ཡིན་དུས་ད་དུས་ཚོད་ཅིག་ཆ་སྙོམས་པ་འདྲ་པོ་ཏོག་ཙམ་ཡོད་པའི་སྐབས་དེ་ལ་ལུས་ལ་ནད་མི་འདུག་ང་བདེ་པོ་ཡིན་ཟེར་ཡ་ཅིག་རེད་མ་གཏོགས། ཁོ་ག་དུས་འགྱུར་བ་འགྲོ་མ་འགྲོ་ཧ་གོ་ཡ་ཡོད་མ་རེད། ད་ཁོ་མི་རྟག་པ་རེད། འབྱུང་བ་བཞིའི་ཁམས་དེ་མི་རྟག་པ་རེད། འགྱུར་འགྲོ་གི་ཡོད་རེད། འགྱུར་འགྲོ་དུས་ག་དུས་ཡིན་ན་ཡང་ང་ཚོ་ལུས་དང་སྲོག་དང་ད་དུས་ཚོད་ལ་ཡ་དཔེ་དེ་ག་དུས་ཡིན་ན་ཡང་ད་དགྲ་གིས་འཁོར་དེ་ཡ་མེད་པ་བཟོ་ཡག་གི། ད་ང་ཚོ་ལུས་འདི་མེད་པ་བཟོ་ཡག་གི་ནད་དེ་ཚོ་གི་ད་ཡོང་ཡག་གི་རྐྱེན་དེ་མང་པོ་ཅིག་ཚང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ཁོ་མེད་པ་ཆགས་འགྲོ་ཡ་ཅིག་རེད་བསམ་བཏང་དགོས་རེད། སྲོག་དང་ནད་མེད། སྲོག་ཡོད་པའི་སྐབས་ལ་ཡང་སྲོག་དེ་ཡང་ཐ་མ་ཅིག་འགག་འགྲོ་ཡ་ཅིག་རེད། ནད་མེད་པ་དེ་ནད་ཡོང་ཡ་ཅིག་རེད། ད་ད་ལྟ་ཅིག་བདེ་པོ་ཡོད་པའི་སྐབས་དེ་ལ། འབྱུང་བ་བཞི་ཆ་སྙོམས་པའི་སྐབས་དེ་ལ་བདེ་པོ་ཡིན་པ་ཡིན་དུས་ནད་མི་འདུག་ཟེར་ཅིག་རོ། ཡིན་ན་ཡང་དེ་དུས་རྟག་ཏུ་ནད་མེད་པ་བསྡད་ཀྱི་མ་རེད། ཁོ་དབང་པོའི་ལུས་དེ་ལ་དགྲ་མང་པོ་ཅིག་ཡོད་རེད་ད། ཟས་ཡིན་ན་ཡང་རེད། ད་དཔེ་ནམ་རྒྱུན་ང་ཚོ་འཚོ་བའི་རྟེན་རེད་ཟེར་ག་བྱེད་པ་རེད། ཡིན་ནའི་ཟས་ཟེར་དུས་དགྲ་ཆགས་འགྲོ་ཡ། སོ་སོ་ལ་ཡང་ནད་ཡོང་ཡ་གི་ཅིག་རྐྱེན་ཆགས་འགྲོ་གི་འདུག་བ། ཟ་ཡ་དེ་མང་དྲགས་ནས་ཅིག་ན་གི་འདུག་ རེད་བ། མ་འཕྲོད་པ་བསགས་པས་ན་ན་གི་འདུག་དེ་ཚོ་གང་ག་ལོ་ང་ཚོ་སྤྱིར་བཏང་ད་ཚོར་བའི་རྐྱེན་ཚོར་བའི་གི་ད་རྐྱེན་འདྲ་པོ་ཡིན་པ་གང་ཞིག་ལ་མཐའ་གཏུགས་ན་རྦད་དེ་ཚོར་བའི་རྐྱེན་རང་མ་ཡིན་པ་གནོད་ཡག་གི་ད་ལུས་ལ་གནོད་ཡག་གི་དགྲ་འདྲ་པོ་ཆགས་འགྲོ་འདུག་དེ་འདྲ་ཡིན་ཙང་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་མཐའ་མ་དེ་ལ་ནད་ཡོང་གི་ཡོད་རེད། སྲོག་ཡང་ཤོར་འགྲོ་གི་ཡོད་རེད། དེ་ནས་རྒྱལ་སྲིད། རྒྱལ་སྲིད་དེ་ཡང་འཇིག་འགྲོ་གི་ཡོད་རེད་ད། རྒྱལ་སྲིད་དེ་རྟག་པར་རེ་ཞིག་རྒྱལ་སྲིད་བྱས་ནས་རྒྱལ་པོ་བྱས་ནས་བསྡད་ཡ་ཡོད་མ་རེད། ཁོ་དབང་ཤོར་འགྲོ་གི་ཡོད་རེད། ཐོས་པའི་ཐ་མ་རྒུད་པ་ཟེར་གི་རེད། མི་རྟག་པ་དེ་ལ་ཡ། མི་རྟག་པའི་མཐའ་བཞི་དེ་ལ་ཡ། མི་རྟག་པའི་མཐའ་བཞི་ལ་ཡ་དང་པོ་དེ་མཐོ་པོ་ཞེ་པོ་ཆགས་ནས་མཐའ་མ་དམའ་བོ་ཆགས་འགྲོ་ཡ་ཅིག་ཡོང་གི་ཡོད་རེད། དཔེར་ན་འཛམ་བུ་གླིང་ཆ་བཞག་པ་ཡིན་ན་ཡང་འཛམ་བུ་གླིང་དེ་ནང་ལོགས་ལ་ཡ་དང་པོ་རྦད་དེ་རྒྱལ་པོ་འདྲ་པོ་བྱས་ནས་ཡང་མར་ཟག་ནས་མི་མང་དཀྱུས་མ་ནང་བཞིན་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་འདུག་ང་ཚོ་མཐོང་ཆོས་རེད་དོ། རྦད་དེ་ལོ་5་ལོ་10་ཟེར་ཡ་ཅིག་མ་གཏོགས་དོན་དག་ལ་མར་ཟག་འགྲོ་གི་ཡོད་རེད། དེ་རྗེས་ལ་མར་ཟག་འགྲོ་དེ་ག་རང་བསྡད་ཀྱི་ཡོད་མ་རེད་བ། རྒྱལ་སྲིད་དག་མི་རྟག་ཉིད་དུ་བལྟ་དགོངས་ཏེ་ཟེར། མི་རྟག་པ་རེད་ཟེར། དེ་ཚོ་གང་ག་ལ་རྟག་པར་རྒྱལ་སྲིད་ཡང་རྦད་མཐའ་མ་ཡང་འཇིག་འགྲོ་ཡ་ཅིག་སྲོག་ཡང་མཐའ་མ་ཤོར་འགྲོ་ཡ་ཅིག་ནད་ཡང་རྦད་དེ་ན་ཡ་ཅིག་ནད་མེད་པ་དེ་ཡང་རྟག་པར་བསྡད་ཀྱི་མེད་པ། ན་ཚས་གདུངས་ནས་མཐའ་མ་ནད་ཀྱིས་སྲོག་འཕྲོག་ཡ་ཅིག་ཡོང་ཡ་ཅིག་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དེ་ཚོ་ཡག་པོ་ཅིག་བསམ་བློ་བཏང་བྱས་ནས་འཆི་བ་མི་རྟག་པ་དེ་ཡང་ནས་ཡང་དུ་དྲན་པ་ཡིན་ན། དེ་ནས་བརྩོན་འགྲུས་དང་ལྡན་པའི་ཐོག་ནས་དེ་ནས་ཆོས་ཡང་དག་པ་ཅིག་སྒྲུབ་ཐུབ་དགོས་པ་རེད། དེ་ཡིན་དུས་འཆི་བ་མི་རྟག་པ་ཡག་པོ་ཅིག་སྒོམ། དེ་སྒོམ་ཐུབ། དེ་སྒོམ་པ་ལ་བརྟེན་ནས་ཆོས་ནན་ཏན་མཛོད་ཟེར་དུས་བརྩོན་འགྲུས་དང་ལྡན་པའི་ཐོག་ནས་ཆོས་ནན་ཏན་མཛོད་ཟེར། ད་བརྩོན་འགྲུས་ཟེར་དུས་ག་ལ་དགེ་བའི་བྱ་བ་ལ་སྤྲོ་བ་ཅིག་རེད། འོ་ད་སྤྲོ་བའི་ཐོག་ནས་དེ་ནས་རང་གི་བྱ་བ་ངན་པ་དོར་ཡ། རང་གི་བྱ་བ་བཟང་པོ་སྒྲུབ་ཡ་ལ་སོགས་པ་བྱེད་དགོས་ཀྱི་རེད་ཟེར། ད་བསླབ་བྱ་མི་རྟག་པ་སྒོམ་པའི་བསླབ་བྱ་གསུངས་བཞག་པ་རྩ་བ་དེ་རེད། ད་རྒྱལ་པོ་རེད། རྒྱལ་པོ་ལ་གཙོ་བོ་གསུངས་ནས་ད་ང་ཚོ་གང་ག་ལ་ད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འབྲང་ཡིན་ཙང་ད་གང་ག་ལ་གོ་དགོས་རེད་བ། དེ་འདྲའི་དཔེར་ན་ང་ཚོ་ལ་རྒྱལ་སྲིད་མེད་པ་ཡིན་ན་ཡང་སྲོག་དང་ནད་མེད་པ། ད་ལྟ་ནད་མེད་དུས་ད་རྟག་པར་རེ་ཞིག་ནད་མེད་པ་ཆགས་ཀྱི་རེད་ཟེར་ཡ་ཅིག་མ་ཡིན་པ། འོ་ད་དེ་ག་དུས་ནད་ག་དུས་སླེབས་མ་སླེབས་ཧ་གོ་མ་རེད། སོ་སོ་རང་བྱ་དགོས་རེད་བ། སོ་སོ་སྲོག་དེ་ཡང་དབུགས་དེ་ཡང་འབྱུང་བ་དེ་དབུགས་དེ་ཕར་རྒྱུ་བ་དེ་ག་དུས་ཆགས་མ་ཤེས་ཧ་གོ་ཡ་ཡོད་མ་རེད་བསམ་པའི་བསམ་བློ་བཏང་དགོས་ཡ། དེ་ནས་སོ་སོའི་གི་མཁོ་བའི་ཡོ་བྱད་དེ་ཚོ་ཡང་རྟག་པར་རེ་ཞིག་བསྡད་ཀྱི་མ་རེད། ཁོ་མཐའ་མ་དེ་འཇིག་འགྲོ་ཡ། བསགས་པའི་མཐའ་མ་ཟད་འགྲོ་ཡ་ཅིག་དང་མཐའ་མ་འགག་འགྲོ་ཡ་ཅིག་ཡིན་པ་རེད་བསམ་བློ་བཏང་དགོས་ཀྱི་རེད། དེ་ལྟར་མ་ཡིན་ན་དེ་ནས་ང་ཚོ་འཆི་བ་མི་རྟག་པ་སྒོམ་ཐུབ་པ་ཡིན་ན་དེ་ནས་དགེ་བ་ཁ་ཤོར་ལ་ཤོར་ཡོང་གི་རེད་ཟེར་གསུང་གི་འདུག་བ། ང་ཚོ་ནམ་རྒྱུན་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཡོང་དུས་ག་ལ་འདུས་བྱས་ཐམས་ཅད་མི་རྟག་པ་གསུངས་ཡོད་རེད་བ། དང་པོ་བདེན་པ་བཞི་གསུངས་ཡོང་དུས་ག་ལ་སྡུག་བསྔལ་བདེན་པ། སྡུག་བསྔལ་བདེན་པའི་ཁྱད་ཆོས་དེ་ལ་མི་རྟག་པ་གསུངས་ཡོད་འདུག་བ། དེ་ནས་བར་བར་ལ་ཡང་མི་རྟག་པའི་སྐོར་མང་པོ་གསུངས་ཡོད། མཐའ་མ་དེ་ནི་སྐུ་མྱ་ངན་ལས་འདས་ཀ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་སྡོམ་བརྒྱབ་ན་དེ་བཞི་ནང་འདུས་ཏེ་ཡོད་རེད། ལྟ་བའི་ནང་ལ་འདུས་པས་ན། ལྟ་བའི་ནང་ལ་འདུས་པས་ན་དེ་མ་བཞི་མ་གཏོགས་འགྲོ་ས་མེད་པ་རེད་བ། དེ་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་གྱི་འདུག་ད་ནང་པ་སངས་རྒྱས་པའི་ལྟ་བ་དེ་ལ་དེ་བཞི་མ་གཏོགས་འགྲོ་ས་མེད་དེ་ཉིད། དེ་ལས་ལོགས་སུ་ལྟ་བ་ཅིག་ཡོད་ན་ད་ནང་པའི་ལྟ་བ་མ་ཡིན་པ་གསུང་གི་ཡོད་རེད་བ། འོ་དེ་བྱས་ནས་ད་མི་རྟག་པ་དེ་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་འཁོར་ལོ་རིམ་པ་ག་ཚོད་གསུངས་པ་ཡིན་ན་ཡང་ཐོག་མ་ཐ་མ་བར་པ་གང་ག་ལ་ཡིན་ན། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་ཅིག་མི་རྟག་པའི་སྐོར་དེ་བཅོམ་ལྡན་འདས་ཀྱིས་གཙོ་འདོན་བྱས་ནས་གསུངས་བཞག་པ་ཅིག་རེད་འདུག་བ། ཡིན་དུས་ག་ལ་དེ་མི་རྟག་པ་བསམ་བློ་མེད་པ་ཡིན་ན་འཆི་ཡ་དྲན་གྱི་མ་རེད། འཆི་ཡ་མ་དྲན་ན་སྐྱེ་བ་ཕྱི་མ་དྲན་གྱི་མ་རེད། སྐྱེ་བ་ཕྱི་མ་མ་དྲན་ན་སྐྱེ་བ་ཕྱི་མའི་དོན་སྒྲུབ་ཤེས་ཀྱི་མ་རེད་བ། ཡིན་དུས་ག་ལ་གཞི་མི་རྟག་པ་དེ་དཔེ་གལ་ཆེན་པོ་རེད་ཤག་མི་རྟག་པ་ཡག་པོ་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་ཚེ་འདི་གི་རྣམ་གཞག་དེ་ཡང་དཔེ་དེ་ཞེ་པོ་ཅིག་ད་ཞེན་ཆགས་གཏམ་སྙན་གྲགས་དེ་ཚོ་ལ་ཞེན་ཆགས་མི་སླེབས་ཡ། དེ་ལ་ཆགས་པ་ཆུང་བ་འགྲོ་ཡ། ཆགས་པ་ཆུང་བའི་དབང་གིས་དེའི་དབང་གིས་ཞེ་སྡང་ཆུང་ཆུང་འགྲོ་ཡ་རེད་བ། ད་ང་ཚོ་ཆགས་སྡང་གཉིས་ཀྱི་ད་རྩ་བ་འདྲ་བོ་དེ་ཞེ་སྡང་སྐྱེ་ཡ་རྩ་བ་འདྲ་བོ་དེ་འདོད་ཆགས་དེ་རེད་དོ། འདོད་ཆགས་ཀྱིས་བྱེད་ཀྱི་འདུག་འདོད་ཆགས་དང་ཕྲག་དོག་དང་དེ་ཚོ་གིས་ཆགས་སྡང་འདྲེན་ཡོང་གི་འདུག་དེ་ཚོ་རྩ་བ་རྨང་གཞི་འདྲ་བོ་དེ་ཆགས་པ་དེ་བཀག་པ་ཡིན་ན་དེ་ནས་ཕྲག་དོག་སླེབས་ས་མི་འདུག་ཞེ་སྡང་སླེབས་ས་མི་འདུག་འོ་ཕྲག་དོག་ལ་བརྟེན་ནས་ཆགས་སྡང་གཉིས་སླེབས་ཡ་འདུག་ད་དེ་འདྲ་ཡོང་གི་འདུག་བཀའ་གདམས་ཕ་ཆོས་ནང་ལོགས་ལ་ཆགས་སྡང་ཕྲག་དོག་ཐོབ་པ་ཡིན་ན་ཆགས་སྡང་ལྡོག་གི་རེད་ཟེར་ཡ་ཅིག་གསུང་གི་འདུག་ད་ཡིན་དུས་བང་རིམ་འདྲ་བོ་བྱས་པ་ཡིན་ན་འདོད་ཆགས་དེ་མགོ་གནོན་ཐུབ་པ་ཡིན་ན་དེ་ནས་ཞེ་སྡང་ཟེར་ཡ་དང་ཕྲག་དོག་ཟེར་ཡ་དང་ང་རྒྱལ་ཟེར་ཡ་དེ་ཡོང་ཡ་མེད་པ་ཅིག་དེ་ཡིན་དུས་འདོད་ཆགས་དེ་ཆུང་བ་བཏང་བ་བྱེད་པ་ལ་མི་རྟག་པ་བསམ་བློ་མ་བཏང་ན་འགྲོ་ས་ཁོ་རང་ཡོད་མ་རེད། ཡིན་དུས་མི་རྟག་པ་བསམ་བློ་བཏང་དགོས་རེད་གསུང་ཡ་དེ་འགྲོ། དེ་ནས་མདོར་བསྟན་གྱི་ཚུལ་དུ། གདོན་མི་ཟ་བར་འཆི་འགྱུར་ཏེ། ཤི་ནས་སྡིག་པས་སྡུག་བསྔལ་བ། གཟེངས་ནས་འཕྲལ་དུ་བདེ་ན་ཡང་ཟེར། སྡིག་པ་བགྱི་བ་མི་རིགས་སོ། ད་ཁྱེད་རང་ལ་ཡང་ཐེ་ཚོམ་ཟ་གི་ཡོད་ན། རེད་བ། འཆི་བ་ཟེར་ཡ་དེ་ཡོང་གི་ཡོད་འགྲོ་མེད་འགྲོ་ཟེར་བསམ་བློ་བཏང་འཁོར་བ་ཡིན་ན་དེ་ནོར་འཁྲུལ་རེད། གདོན་མི་ཟ་བར་འཆི་འགྱུར་ཏེ་ཟེར། ཐེ་ཚོམ་ཟ་དགོས་མ་རེད། འཆི་ཡ་ཟེར་ཡ་དེ་ཐེ་ཚོམ་ཟ་མི་དགོས་པའི་ཐོག་ནས་ད་ཤི་ཡ་རེད་མ་གཏོགས་འགྲོ་ས་ཡོད་མ་རེད། དཔེར་ན། སྐྱེ་བའི་ཐ་མ་འཆི་བ་ཟེར། སྐྱེས་ཚར་བ་ཟེར། ཨ་ལས་ཕུང་པོ་དེ་གྲུབ་ཚར་རེད། རེད་བ། ཕུང་པོ་དེ་གྲུབ་ཚར་ནས་ཕུང་པོ་དེ་དེ་ག་རང་གི་བསྡད་ཡ་ཅིག་ཡོད་མ་རེད། ད་སྐྱེ་བའི་ཐ་མ་འཆི་རྒྱུ་ཡིན་དུས་གདོན་མི་ཟ་བར་ཐེ་ཚོམ་ཟ་མི་དགོས་ནས་འཆི་རྒྱུ་རེད། ཤི་ནས་འགྲོ་ས་དེ་བདེ་འགྲོ་ངན་འགྲོ་གཉིས་མ་གཏོགས་ཡོད་མ་རེད། ད་བདེ་འགྲོ་ངན་འགྲོ་གཉིས་ཀྱི་ནང་ནས་བདེ་འགྲོ་ངན་འགྲོ་གཉིས་ཀྱི་རྒྱུ་དེ་ག་རེ་ཟེར་ན་གཅིག་སྡིག་པ་རེད། གཅིག་བདེ་བ་རེད། ག་ས་གཅིག་སྡིག་པས་ཀྱིས་ངན་འགྲོ་གི་སྡུག་བསྔལ་སྐྱེ་གི་ཡོད་རེད། དགེ་བ་གིས་བདེ་འགྲོ་གི་མཐོ་རིས་ཀྱི་ད་ལུས་རྟེན་ཐོབ། དེ་ཡི་བདེ་བ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་འདྲས་ཅིག་གིས་སྡིག་པས་ཀྱི་སྡུག་བསྔལ་ཡོང་གི་འདུག་དགེ་བ་གིས་བདེ་བ་ཐོབ་ཀྱི་འདུག་བསམ་པའི་ཐོག་ནས། དེ་འདྲའི་ཧ་གོ་བའི་ཐོག་ནས་འཕྲལ་དུ་སོ་སོ་སྐྱིད་པོ་ཅིག་ཡོད་པ་ཡིན་ན་ཡང་མི་ལ་གནོད་འཚེ་བཏང་ནས་རེད་བ། འཕྲལ་དུ་དཔེར་ན་དེ་འདྲ་ཡིན་དགོས་རེད་བ། རྒྱལ་པོ་ཆེན་པོ་ཡིན་ཙང་རྒྱལ་ཁབ་ཀྱི་རྒྱལ་ཁབ་ཕར་གཅིག་ལ་ཕན་ཚུན་ཕན་ཚུན་གཅིག་ལ་ཡང་དགྲ་འཐབ་ནས། ད་དགྲ་འཐབ་ནས་སོ་སོ་ལ་རྒྱལ་ཁ་འདྲ་པོ་ཐོབ་ཡོད་ན་འཕྲལ་དུ་བདེ་བ་འདྲ་པོ་ཡོད་རེད་བ། ང་རྒྱལ་ཁ་ཐོབ་སོང་ཟེར་ཡོད་རེད་བ། འོ་ད་དེ་འདྲའི་འཕྲལ་དུ་བདེ་པོ་ཡོད་ན་ཡང་ཕུགས་ལ་གནོད་ཀྱི་ཡོད་ན་དེ་བྱེད་རྒྱུ་ཡོད་མ་རེད། འཕྲལ་དུ་གནོད་ཀྱི་ཡོད་ནས་ཕུགས་ལ་སྐྱིད་ད་ཅིག་ཕུགས་ལ་བདེ་གི་ཡོད་ན་དེ་སྒྲུབ་དགོས་གསུང་གི་ཡོད་རེད་བ། ད་ང་ཚོ་ཆོས་བྱེད་ཡ་ངོ་མ་དེ་འཕྲལ་དུ་ང་ཚོ་དཀའ་ལས་ཞེ་པོ་མྱོང་གི་ཡོད་རེད། སྡུག་བསྔལ་དང་ལེན་བཟོ་གི་ཡོད་རེད། སྡུག་བསྔལ་བྱུང་བསྡད་པ་དེ་དང་ལེན་ཞུ་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ཡིན་ན་ཡང་འཕྲལ་དུ་དཀའ་ངལ་ཡོད་རེད། བྱས་ནས་ཕུགས་ལ་བདེ་སྐྱིད། ཕུགས་ལ་བདེ་བ་ཐོབ་དགོས་ན་དེ་སྒྲུབ་དགོས་ཡ། འཕྲལ་དུ་བདེ་བ་ཡོད་པ་ཞིག་ཕུགས་ལ་གནོད་ཀྱི་ཡོད་ན་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། རེད་བ། འཕྲལ་དུ་བདེ་ན་ཡང་སྡིག་པ་སྐྱེ་བ་མི་རིགས་སོ། ད་ང་ཚོ་ནམ་རྒྱུན་འཕྲལ་དུ་འདི་འདྲའི་ང་རང་ཚོ་ཡིན་ན་ཡང་ད་ད་ལྟ་ཡོད་རེད་བ། ཡང་མི་གཞན་ལ་མགོ་སྐོར་བཏང་ནས་སོ་སོ་སྐྱིད་པོ་བྱུང་བ་ཡིན་ན་ཡང་ད་གནས་སྐབས་དེ་ལ་བདེ་བ་ཅིག་རེད། འཕྲལ་དུ་བདེ་བ་ཅིག་རེད། མཐར་ཐུག་ལ་ཡང་ད་སོ་སོ་ལ་ཡང་སྐྱེ་བ་བརྒྱུད་ནས་སོ་སོ་ལ་མགོ་སྐོར་བཏང་མཁན་ཅིག་དང་སྡུག་བསྔལ་གྱི་ཟམ་མ་ཆད་པ་ཡོང་བསྡད་ཡ་ཅིག་དེ་འདྲ་ཡིན་ཙང་ད་དེའི་ཁ་ཐུག་དེ་ལ་ཡ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་དྷརྨ་རཀྵི་ཏས་མཛད་པའི་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར། ཇོ་བོ་རྗེ་ལ་གནང་བཞག་པའི་གི་བློ་སྦྱོང་མཚོན་ཆ་འཁོར་ལོ་དེ་གཟིགས་ཐུབ་པ་ཡིན་ན་དེའི་ནང་ལོགས་ལ་ཡ་དཔེ་ཡག་པོ་འདུག་བ། རང་གིས་ཕར་བྱས་པ་དེ་གི་འབྲས་བུ་རང་ལ་འཁོར་བ། རང་གིས་མ་བྱས་ན་རང་ལ་ཡོང་ཡ་མེད་པ་དེ་ད་ལས་འབྲས་མི་བསླུ་བའི་དོན་དག་ཤེས་ཀྱི་ཡོད་རེད་བ། ལས་མ་བྱས་ན་མི་འཕྲད་ཟེར། རང་གིས་མ་བྱས་ན་འབྲས་བུ་འཕྲད་ཡོང་མ་རེད། དེ་འདྲ་ཡིན་ཙང་ད་ག་རེ་ཟེར་དགོས་རེད། འཕྲལ་དུ་བདེ་ན་ཡང་སྡིག་པ་སྐྱེ་བ་མི་རིགས་སོ། ད་རྒྱལ་པོ་ལ་སྡིག་པ་ཡོང་ཡ་གི་ཅིག་ག་རེ་ཡོང་གི་རེད་ཟེར་ན། ད་རྒྱལ་ཕྲན་ནང་ཕན་ཚུན་རྒྱག་རེས་རྒྱག་ཡ་དང་། ད་དམག་འཁྲུག་རྒྱག་ཡ་དང་། མི་གསོད་ཡ་དང་། ད་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་ཙང་ཕ་རོལ་པོ་སྲོག་གཅོད་ཡ་ལ་སོགས་པ་དེ་ཚོ་ད་རྒྱལ་པོ་ཡིན་ཙང་ད་ཡུལ་ཁྲིམས་དེ་ལ་ཁྲིམས་མང་པོ་ཅིག་ཡོད་དུས་སྲོག་ཁྲིམས་ཟེར་ཡ་ཟེར་འདྲ། ད་སྲོག་བཅད་དགོས་ཡ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། ད་དེ་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། སྲོག་བཅད་པས་ན་ད་ཉེས་པ་ཆེན་པོ་རེད་གསུང་ཡ་གི་ད་དེ་ལུང་ཅིག་དྲངས་ཤག་དེ་མདོ་ཅིག་ལུང་དྲངས་ཤག་ལྡེམ་པ་པོ་ལེའུ་ལས་ཟེར། སངས་རྒྱས་ཀྱིས་ལྡེམ་པ་པོ་ལེའུ་ཟེར་དུས་ཕལ་ཆེར་བཀའ་འགྱུར་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྒྱལ་པོ་གཏུམ་པོ་རབ་སྣང་ལ་གསུངས་བཞག་པའི་གཞུང་ཅིག་རེད། སངས་རྒྱས་ཀྱིས། རྒྱལ་པོ་གཏུམ་པོ་རབ་སྣང་། འོ་དེ་ནང་ལ་ག་རེ་ཟེར་ན། རྒྱལ་པོ་ཁྱོད་ནི་སྲོག་གཅོད་མ་མཛད་ཅིག་སྐྱེ་བོ་ཀུན་ལ་སྲོག་ནི་ཤིན་ཏུ་ཕངས། དེ་བས་ཡུན་རིང་ཚེ་ག་རེ་ཟེར། དེ་བས་ཡུན་རིང་ཚེ་སྲིང་སུ་འདོད་པས། ཡིད་ཀྱི་ཀུན་ལ་སྲོག་གཅོད་མི་བསམ་སོ་ཟེར། ད་དེ་ད་ད་དོ། ད་དེ་སངས་རྒྱས་ཀྱིས་གསུངས་བཞག་པ་རེད། དེ་སྔོན་ལ་ཡ་ད་དེ་སྔོན་གྱི་དུས་ཚོད་མགོན་པོ་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་གསུངས་ཡོད་རེད་བ། ད་ལྟ་དེ་མདོ་དྲངས་བཞག་པ་དེ་སངས་རྒྱས་རང་གིས་རྒྱལ་པོ་གཏུམ་པོ་རབ་སྣང་ཟེར་ཅིག་འོ་ཁོ་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་པོ་ཁྱོད་ནི་སྲོག་གཅོད་མཛད་རྒྱུ་ཡོད་མ་རེད། སྐྱེ་བོ་ཐམས་ཅད་སྲོག་ཟེར་དེ་དཔེ་དེ་ཞེ་པོ་ཅིག་སྐྱེ་བོ་ཁོང་གི་སྐྱེ་བོ་ཁོང་སྐྱེ་བོ་སེམས་ཅན་ད་དཔེ་ནས་ཡོད་ཚར་བའི་རྗེས་ལ་རང་གི་སྲོག་དེ་གཅེས་པོ་ཞེ་པོ་འཛིན་མཁན་ཤ་སྟག་རེད་མ་གཏོགས་སྲོག་ལ་གཅེས་པོ་མ་བྱེད་མཁན་སེམས་ཅན་ཅིག་ཡོད་མ་རེད། རེད་བ། སྐྱེ་བོ་ཀུན་ལ་སྲོག་ནི་ཤིན་ཏུ་ཕངས་ཟེར། ད་དཔེ་དེ་ཞེ་པོ་གཅེས་སྤྲས་བྱེད་ཡ་ཅིག་ཡོད་རེད། གཅེས་སྤྲས་བྱེད་མཁན་གྱི་སྲོག་དེ་ཁྱེད་རང་གི་སྲོག་ལ་ཅིག་གི་སྲོག་བཅད་རྒྱུ་ཡོད་མ་རེད། ད་དེ་འདྲ་ཡིན་ཙང་སྲོག་བཅད་པས་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་མིའི་ལུས་རྟེན་འདྲ་པོ་ཐོབ་པས་ན་ཚེ་ཐུང་ཐུང་ནད་མང་པོ་ཆགས་ཀྱི་ཟེར། ཁ་སང་ཡ་གི་མངོན་མཐོ་སྒྲུབ་ཡག་གི་ཆོས་16་ནང་ལོགས་ལ་ཡ་སྲོག་གཅོད་ཀྱི་རྒྱུ་མཐུན་གྱི་འབྲས་བུ་བཤད་ཡོང་དུས་ག་ལ་སྲོག་བཅད་པ་འདི་གི་འབྲས་བུ་དེ་འདྲ་བཤད་སོང་ང་། འོ་དེ་ནང་བཞིན་རེད། སྲོག་གཅོད་དེ་བས་ཡུན་རིང་ཚེ་སྲིང་། ད་དེ་འདྲ་ཡིན་ཙང་ཁྱེད་རང་ཚེ་རིང་པོ་སྡོད་རེད་བ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡ་ད་མིའི་ལུས་རྟེན་ཐོབ་པའི་སྐབས་ལ་ཚེ་རིང་པོ་དང་ཡུན་རིང་པོ་ཕར་སྡོད་ཀྱི་ཡོད་ན། དེ་ནས་བསམ་བློ་ནང་ལོགས་ལ་ཡ་བསམ་བློ་གི་ནང་ལོགས་ལ་ཡ་སྲོག་གཅོད། ད་ལུས་ངག་གིས་སྲོག་གཅོད་བྱེད་འཇུག་ཡ་དང་བྱེད་རྒྱུ་ཕར་བཞག་ད་བསམ་བློ་ནང་ལོགས་ལ་ཡ་སེམས་ཅན་ལ་སྲོག་གཅོད་དགོས་བསམ་པའི་བསམ་བློ་རྒྱུན་ནས་མ་བསམ་པ་ཅིག་དགོས་རེད། དེ་འདྲ་བྱས་པས་ན། ལུས་ཀྱི་ཐོག་ནས་སྲོག་མ་བཅད་པ། ངག་གི་ཐོག་ནས་གཞན་ལ་སྲོག་གཅོད་མ་བཅུག་པ། ཡིད་ཀྱི་ཐོག་ནས་སྲོག་གཅོད་ཀྱི་བསམ་བློ་མ་འཁོར་བས་ན། ད་སེམས་ཅན་ད་རང་ཉིད་ལ་ཡང་མ་འོངས་པ་ལ་ཡང་ཅིག་གི་མིའི་ལུས་རྟེན་ཅིག་འདྲ་བོ་ཐོབ་པ་ཡིན་ན་ཡང་ཡུན་རིང་པོ་ཚེ་རིང་པོ་བསྡད་ཐུབ་ཡ་ཅིག་ཡོང་གི་རེད། བསམ་བློ་ནང་ལོགས་ལ་འཁོར་བ་དང་དེ་འདྲ་བྱས་པ་ཡིན་ན་ཡང་རང་ཉིད་ཚེ་སྲིང་བ་ཅིག་ཡོང་ཐུབ་ཀྱི་མ་རེད། ཚེ་ཐུང་ཐུང་ཅིག་མ་གཏོགས་ཚེ་རིང་པོ་ཅིག་ཡོང་ཡ་ཡོད་མ་རེད། ཁོ་རྒྱུ་མཐུན་པ་ཅིག་དགོས་ཀྱི་ཡོད་རེད་བ། རྒྱུ་མཐུན་པ་ཅིག་རྒྱུ་འབྲས་ཀྱི་རྒྱུ་འབྲས་ཟེར་དུས་རྒྱུ་དང་འབྲས་བུ་གཉིས་ད་མཐུན་པ་ཅིག་དགོས་ཀྱི་ཡོད་རེད་ད། རྒྱུ་མཐུན་གྱི་འབྲས་བུ་ཟེར་རྒྱུ་མཐུན་པ་ཅིག་ཡོང་གི་ཡོད་རེད་བ། འོ་ད་ཡིད་ཀྱི་ཀུན་ལ་སྲོག་གཅོད་མི་བསམ་སོ་ཟེར་གཅིག་བྱས་རེད་བ། ད་དེ་ནས་དེའི་གཞུག་གུ་ལ་ག་རེ་གསུངས་འདུག་ཟེར་ན། ཐ་མ་དེ་ལ་ཡ་ད་ཤོག་གྲངས་114་གི་ད་དེ་བཞག་གིན་ད་44། ཚིགས་བཅད་44་བར་དུ་བཞག་གིན་རེད་བ། ད་དེ་ཡིན་དུས་ང་ཚོ་གི་ད་ལྟའི་གི་མིའི་ལུས་རྟེན་དེ་ལ་ཡ་ཚེ་ཕྱི་མ་ཟེར་དུས་འཇིགས་པ་སྐྱེ། ཚེ་འདི་ལ་འཇིགས་པ་མ་སྐྱེ་བ་ཞིག་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ནོར་འཁྲུལ་རེད། ཚེ་ཕྱི་མ་ལ་འཇིགས་པ་སྐྱེ་གི་ཡོད་ན་ཚེ་འདི་གི་ཚེ་འདི་ལ་ཡང་འཇིགས་པ་ཞིག་སྐྱེ་བྱས་ནས་རེད་བ། འོ་ད་སྡིག་པ་སྒྲུབ་ཡ་དང་དགེ་བ་སྒྲུབ་ཡ་གཉིས་དེ་འདོར་ལེན་བྱས་ནས་སྡིག་པ་སྒྲུབ་ཡ་དེ་དོར། དགེ་བ་སྒྲུབ་ཡ་དེ་སྒྲུབ་བྱེད་དགོས་རེད་མ་གཏོགས་ཚེ་ཕྱི་མ་ལ་ཞེད་ཀྱི་ཡོད་རེད། ཚེ་ཕྱི་མ་ལ་ཞེད། ཚེ་འདི་ལ་ཡང་རྦད་དེ་ཡང་སྐྱིད་པོ་ཡིན་བསམ་བསྡད་བསྡད་པས་ན་དེ་ནོར་འཁྲུལ་རེད། དེ་ཡིན་དུས་ག་ལ་ང་ཚོ་ནམ་རྒྱུན་ལམ་རིམ་དང་དེ་འདྲའི་ནང་ལ་ཚེ་འདི་གི་སྣང་ཤས་ལྡོག་ཚེ་ཕྱི་མའི་གི་སྣང་ཤས་ལྡོག་ཟེར། དེ་ནི་གཉིས་ཀ་སྣང་ཤས་ལྡོག་དགོས་རེད། དེ་ལྡོག་པ་བྱེད་པ་ལ་མི་རྟག་པ་བསམ་བློ་བཏང་དགོས་རེད། མི་རྟག་པ་བསམ་བློ་བཏང་བས་ན་ཚེ་འདི་ལ་ཡང་འཇིགས་སྣང་སླེབས་ཀྱི་ཡོད་རེད། ད་ཚེ་འདི་ད་གྲུབ་ཚར་རེད། རེད་བ། ཚེ་འདི་གི་བྱེད་སྒོ་རྣམ་གཞག་དེ་ཚོ་ལ་དཔེ་ཞེ་པོ་ཅིག་ག་རེ་ཟེར་བ། ད་ཆགས་ཞེན་གྱི་བློ་ཕར་ཞིག་པ་བྱེད་ཡ་ལ་ཡང་མི་རྟག་པ་བསམ་བློ་བཏང་དགོས་ཡ། དེ་ཡིན་དུས་མི་རྟག་པ་བསམ་བློ་བཏང་བ་ལ་བརྟེན་ནས་དེ་ནས་ཚེ་འདི་གི་སྣང་ཤས་ལྡོག་ཡ། དེ་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་ད་ཅིག་གི་མངོན་མཐོའི་གི་ག་རེ་ཟེར་བ། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་བསམ་པ་ལ་བརྟེན་ནས་ཚེ་ཕྱི་མའི་སྣང་ཤས་ལྡོག་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ག་ལ་དེ། ལ་ལ་འཇིགས་པ་མི་མཐོང་ཞིང་། དུས་འགར་འཇིགས་པ་མཐོང་འགྱུར་བ། གལ་ཏེ་གཅིག་ལ་ཡིད་གཏོད་ན། གཅིག་ལ་ཁྱོད་ཀོ་ཅིས་མི་འཇིགས་ཟེར། བྱས་ཙང་ང་ཚོ་ཚེ་འདི་ལ་ཡང་སྐྱིད་པོ་ཡིན་བསམ་བྱས་ནས་འཇིགས་པ་མེད་པ་ཞིག་བསྡད་ཀྱི་ཡོད་རེད་བ། ཚེ་འདི་སྐྱིད་པོ་ཡིན་བསམ་པ། ཚེ་འདི་ད་རྟག་པ་རེ་ཞིག་བསྡད་ཀྱི་རེད་བསམ་པའི་གི་འཇིགས་པ་མེད་པ་བྱས་བསྡད། འོ་སྐྱེ་བ་ཕྱི་མ་ཟེར་དུས་ག་ལ་མངོན་མཐོ་ལྷ་དང་མིའི་གོ་འཕང་དང་ངན་སོང་གསུམ་གྱི་སྡུག་བསྔལ་དང་དེ་ཚོ་བཤད་ཡོང་དུས་འོ་ཞེད་ཀྱི་འདུག་བྱས་འདི་ལ་ཕར་འཇིགས་པ་བྱས། ཚེ་འདི་སྐྱིད་ཤང་ཡིན་བསམ་པ་བསྡད་བསྡད་པས་ན་ད་དཔེར་ན། འཇིགས་པ་གཅིག་ལ་འཇིགས་པ་བྱས་གཅིག་ལ་འཇིགས་པ་མ་བྱེད་དགོས་རྒྱུ་མཚན་ག་རེ་ཡོད་རེད། རྒྱུ་མཚན་ཡོད་མ་རེད། འཇིགས་པ་བྱེད་ན་གཉིས་ཀ་ལ་འཇིགས་པ་བྱེད་དགོས་ཀྱི་ཡོད་རེད། རེད་བ། ཚེ་འདི་ལ་ཡང་འཇིགས་པ་བྱེད་དགོས་ཡ་གཅིག་དང་སྐྱེ་བ་ཕྱི་མ་ཕན་ཆད་ལ་འཇིགས་པ་བྱེད་དགོས་ཡ་གཅིག་གཉིས་ཀ་ལ་འཇིགས་པ་བྱེད་དགོས་ཡ་དེ་རུང་བ་རེད། གཅིག་ལ་འཇིགས་པ་བྱེད་གཅིག་ལ་འཇིགས་པ་མ་བྱེད་ཡ་དེ་ད་དེ་ནོར་འཁྲུལ་རེད་གསུང་གི་ཡོད་རེད། དེ་ཡིན་དུས་ཚེ་འདི་ལ་འཇིགས་པ་བྱེད་ཡ་ལ་མི་རྟག་པ་བསམ་བློ། ད་ང་སྐྱེས་པའི་ཐ་མ་ཤི་རྒྱུ་རེད་བསམ་པ་བྱེད། ཤི་ཚར་བའི་རྗེས་ལ་ང་ལ་ཡང་ད་ལྟ་ཚེ་འདི་གི་དཔལ་འབྱོར་ལྟོ་གོས་གཏམ་གསུམ་ཞེ་པོ་ཅིག་ཡོད་ན་དེ་ཚོ་གང་ག་བཞག་ནས་འགྲོ་ཡ་ཅིག་རེད་བ། ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་ལ་མ་སྐྱེ་ཡ་དེ་ད་ལྟའི་མི་དེ་ལ་རག་ལས་པ་ད། མི་དེ་ལ་རག་ལས་པ་ཡིན་དུས་དམྱལ་བའི་སྡུག་བསྔལ་འདི་འདྲ་ཡོད་རེད། ཡི་དྭགས་སྡུག་བསྔལ་ད་ཁ་སང་ཡ་གི་ཅིག་འགྲོ་སོང་། ཡི་དྭགས་སྡུག་བསྔལ་དང་ད་དེ་ཚོ་ལ་འཇིགས་པ་བྱས་ནས་དེ་ལྡོག་ཡ་དེ་སྐྱོབ་ཡ་གི་ཐབས་དེ་ག་རེ་ཟེར་ན་དགེ་བ་བཅུ་སྒྲུབ་ཡ་མི་དགེ་བ་བཅུ་སྤོང་ཡ་དེ་རེད་བ། འོ་དེ་འདྲ་ཡིན་ཙང་ད་དོན་དག་ངོ་མ་དེ་དེ་རེད་ཤག་ཚེ་འདི་སྣང་ཤས་ལྡོག་དགོས་ཡ་དང་ཕྱི་མའི་སྣང་ཤས་ལྡོག་དགོས་ཀྱི་རེད་མ་གཏོགས་ཚེ་འདི་གི་སྣང་ཤས་མ་ལྡོག་པ་ཅིག་ཕྱི་མའི་སྣང་ཤས་ལྡོག་ཡ་ཁོ་རང་ཡོད་མ་རེད། རེད་བ། ལྡོག་ཡ་ཁོ་རང་ཡོང་གི་ཡོད་མ་རེད། ཚེ་འདི་སྣང་ཤས་ལྡོག་དགོས་ཡ་ཅིག་དང་པོ་དེ་ཚེ་འདི་སྣང་ཤས་ལྡོག་ཟེར་དུས་མི་རྟག་པ་སྒོམ། དེ་ནས་ག་རེ་ཟེར། འགྲོ་བ་རིགས་དྲུག་གི་སྡུག་བསྔལ་བསམ་པ་ལ་བརྟེན་ནས་ཕྱི་མའི་སྣང་ཤས་ལྡོག་འོ་ད་དེ་འདྲས་བྱེད་དགོས་ཀྱི་རེད་གསུང་ཡག་གི་མཐའ་སྡོམ་སྡོམ་གྱི་དེ་འདྲས་མིན་འགྲོ། ད་རྩ་བ་ཕྱི་མ་དེ། འོ་དེ་འདྲས་ཀྱི་སྒང་ནས་རྩ་བ་འདི་སྒང་ནས་བཞག་གིན་ད། རྩ་བ་44། ཤོག་གྲངས་བྱས་ན་114་སྒང་ལ། འོ་ད་དེ། ང་ཚོ་དེ་གཙོ་བོ་དེ། ཡིད་དེ་ད་རྒྱལ་པོ་ལྟ་བུ་རེད། ལུས་ངག་གཉིས་དེ་གཡོག་པོ་ལྟ་བུ་ཡིན་པ་ཡིན་དུས་ག་ལ་ལུས་ངག་གཉིས་ཀྱི་བྱ་སྤྱོད་དེ་ཡང་དག་པ་ཡོང་དང་མ་ཡོང་ཟེར་དེ་སེམས་ལ་རག་ལས་པ་ཡིན་དུས་སེམས་ཡག་པོ་ཡོད་པ་བྱས་ལུས་ཀྱི་ཐོག་ནས་སྲོག་གཅོད་བྱས་པ་ཡིན་ན་ཉེས་པ་ཡོང་གི་ཡོད་མ་རེད། ཉེས་པ་མི་ཡོང་བའི་རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་ལོ་རྒྱུས་དང་སྦྲགས་ནས་གསུང་གི་ཡོད་རེད་བ། དཔེར་ན་བཅོམ་ལྡན་འདས་ཀྱི་བརྒྱུད་པ་གཅིག་པའི་གི་ད་མི་ནག་མདུང་ཐུང་ཟེར་ཅིག་སྔོན་མ་ལོ་རྒྱུས་ཅིག་བཤད་ཀྱི་ཡོད་པ་ང་ཚོ་དེའི་ནང་ལ་ཡོད་པ། འོ་མདོ་མཛངས་བླུན་ནང་རེད། དཔག་བསམ་འཁྲི་ཤིང་རེད། གཅིག་ནང་ལོགས་ལ་སངས་རྒྱས་སྔོན་མ་སློབ་པ་ལམ་གྱི་གནས་སྐབས་སུ་ད་ཅིག་གི་བརྒྱུད་པ་གཅིག་པའི་མི་ནག་ག་རེ་ཟེར་བ་དེ་དེད་དཔོན་སྙིང་རྗེ་ཆེན་པོ་ཞུ་ཡ་ཅིག་ཡོད་རེད་བ། འོ་ཁོང་གིས་མི་ནག་མདུང་ཐུང་ཟེར་བའི་ལོ་རྒྱུས་ཡོད་པ། མི་ནག་མདུང་ཐུང་ཟེར་དུས་ག་ལ་རྐུན་མ་རྒྱག་མཁན་ཇག་པ་རྒྱག་མཁན་ཅིག་གིས་དེ་ནས་ཅིག་གི་འོ་དེ་རྒྱ་མཚོ་ཁ་རྒྱ་མཚོ་ནང་ལོགས་ལ་ནོར་བུ་ལེན་ག་འགྲོ་མཁན་གྱི་ཚོང་པ་500་བསད་ཡ་གི་བསམ་བློ་ཅིག་འཁོར་ཡོང་དུས་ག་ལ་བཅོམ་ལྡན་འདས་ཀྱི་བརྒྱུད་པ་གཅིག་པའི་གི་དེད་དཔོན་སྙིང་རྗེ་ཆེན་པོ། འོ་དེད་དཔོན་སྙིང་རྗེ་ཆེན་པོ་གིས་ད་མི་ནག་མདུང་ཐུང་ལ་ཡ་བསམ་བློ་འཁོར་ཡོད་རེད། འོ་ད་ཁོང་གིས་ང་ཚོ་དེ་གྲུའི་ནང་ལ་ཡོད་དེ་ཡ་ཚོང་པ་500་དེ་བསད་པས་ན་ད་ཚོང་པ་500་དེ་ཡ་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་ཟེར་གྱི་ཡོད་རེད། འོ་ད་དེ་ཚོ་བསད་པས་ན་ཁོ་ངན་སོང་མུ་མཐའ་མེད་པ་ཅིག་འགྲོ་གི་ས་རེད། ངན་སོང་མུ་མཐའ་མེད་པ་ཅིག་འགྲོ་གི་འདུག་འགྲོ་ཡོང་དུས་ག་ལ་ད་ཁོ་ངན་སོང་མུ་མཐའ་མེད་པ་འགྲོ་བ་ལས་ང་རང་ག་པར་ཕྱིན་ཏེ་ཕྱིན་བྱས་ནས་བརྩེ་སེམས་ཀྱི་ཐོག་ནས་ཁོ་སྲོག་བཅད་པ་རེད། ཡིན་དུས་ག་ལ་དེ་ལ་ཡང་བྱང་ཆུབ་སེམས་དཔའ་དེད་དཔོན་སྙིང་རྗེ་ཆེན་པོ་ལ་ཡང་སྲོག་གཅོད་ཀྱི་ཉེས་པ་ཡོང་རྒྱུའི་ཚབ་ལ་སྐྱེ་བ་མང་པོ་ཅིག་ལ་བརྟེན་ནས་བསགས་བཞག་རྒྱུ་དགེ་རྩ་དེ་ཚོ་ཕར་ཕྱོགས་གཅིག་ཏུ་སྡོམ་ཡ་དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ག་ལ་གཙོ་བོ་སེམས་པ་རེད། སེམས་པ་གི་ཐོག་ནས་ཕ་རོལ་པོ་ལ་བསམ་བློ་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་འོ་ད་རིན་ཆེན་ཕྲེང་བའི་མགོ་ལ་ཡང་འགྲོ་སོང་། མ་ཆགས་པའི་དགེ་བ། ཞེ་སྡང་མེད་པའི་དགེ་རྩ། གཏི་མུག་མེད་པའི་དགེ་རྩ་ཟེར་འདུག་བ། ད་མ་ཆགས་པའི་དགེ་རྩ་དེ་ཆགས་ཀྱི་ཡོད་རེད། ད་རང་ལ་མ་ཆགས་པ་ད་དགེ་རྩ་ཐོབ་ཀྱི་ཡོད་རེད། ཕ་རོལ་པོ་སྲོག་ད་ཆད་པ་རེད་བྱས་ན་ཡང་ལུས་ངག་ལུས་ཀྱི་ཐོག་ནས་སྲོག་གཅོད་ཀྱི་རྣམ་པ་འདྲ་པོ་རེད་བྱས་དོན་གྱིས་སྲོག་གཅོད་ཀྱི་ཉེས་པ་ཡོང་གི་མ་རེད། འོ་དེ་འདྲས་གསུང་གི་ཡོད། ད་ལོ་རྒྱུས་དྲངས་ནི་དེ་རེད། ལོ་རྒྱུས་དྲངས་ན་དེ་དེད་དཔོན་སྙིང་རྗེ་ཆེན་པོ་གིས་མི་ནག་མདུང་ཐུང་བསད་པ་དེ་ལུས་ཀྱི་ཉེས་པ་མེད་གསུང་གི་ཡོད་རེད། འོ་ད་ཅི་ན་ཅི་ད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 ་ཅི། སྲོག་གཅོད་ཀྱི་ལས་ཚེ་འདིར་དག་ཐུབ་པའི་ཐབས་ཡོད་དམ། འོ་ད་དེ་ད་ལྟ་དེ་དྲི་བ་གཅིག་འདུག་ད་སྲོག་གཅོད་ཀྱི་ལས་ཚེ་འདིར་དག་ཐུབ་པའི་ཐབས་ཡོད་དམ་གསུངས་འདུག་ཐབས་ཡོད་རེད་གསུངས་པ་རེད། ཐབས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཀྱི་གཞུང་ནང་ལོགས་ལ་ང་ཚོ་དཔེ་དེ་མཚམས་མེད་ཀྱི་ལས་བྱས་པས་ནི་ཚེ་འདི་ལ་ཡང་དག་ཡ་ཡོད་རེད་ཟེར། ད་རྡོ་རྗེ་སློབ་དཔོན་གཅིག་གིས་མཚམས་མེད་ཀྱི་ལས་དང་དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་གཉིས་པའི་ནང་ལོགས་ལ་ཡིན་ས་ཡོད། སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། སྙིང་ནས་སློབ་དཔོན་སྨོད་པ་དང་། བསྒྲུབས་ཀྱང་འགྲུབ་པར་ཡོང་མི་འགྱུར་གསུངས་ཡ། ད་བྱས་ཙང་སེམས་ཅན་མཚམས་མེད་ལས་གསོག་པ་བྱས་པ་ཡིན་ན་ཡང་ཚེ་འདི་ལ་དག་ཡ་ཡོད་གསུངས། སྔགས་ཀྱི་གཞུང་ལ་བརྟེན་ནས་དག་ཡ་ཡོད་གསུངས་པ་རེད་རོ། ད་དག་ཡ་མེད་པ་དེ་བཤད་མཁན་དེ་ཕལ་ཆེར་བྱེ་བྲག་སྨྲ་བ་ཡིན་ས་ཡོད། བྱེ་བྲག་སྨྲ་བ་གིས་མཚམས་མེད་ལས་དག་ཡ་མེད་ཟེར་ལ་རོ། ད་ཐེག་པ་ཆེན་པོའི་ལུགས་ལ་བྱས་པ་ཡིན་ན་མཚམས་མེད་ལས་དེ་ད་དག་པ་ཞིག་ཡོད་རེད་རོ། དེ་ཡང་དཔེ་དེ་སྔགས་ཀྱི་གཞུང་ལ། སྔགས་གཞུང་ལ་བཤད་པས་ན་དཔལ་གསང་བ་འདུས་པའི་གཞུང་ངས་ད་ལྟ་སྐྱོར་བ། སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ་ཟེར་ཅིག་ད་དེའི་ཁ་ཐུག་དེ་ད་རྩ་བ་འགྲོ་མ་སོང་། ད་དེའི་ཁ་ཐུག་དེ་ལ་ཡང་མཚམས་མེད་པ་བྱས་པ། ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་ཡིན་ན་ཡང་ཚེ་འདི་ལ་དག་འགྲོ་ཡ་གསུངས་ཡོད་རེད། ད་དེ་ཡང་ལོ་རྒྱུས་འདྲ་བོ་ཞུས་པས་ན། སྡིག་པ་དག་པའི་ལོ་རྒྱུས་བཤད་པས་ན་ད་དེ་ཡིན་དགོས་རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་ན། རྒྱལ་པོ་མ་སྐྱེས་དགྲ་གིས་རང་གི་ཡབ་བཀྲོངས་པ་རེད། རེད་བ། འོ་ད་དེ་འདྲས་ཀྱི་ཡང་ཉེས་པ་དག་ནས་ང་ཚོ་དེ་ཤེས་ཀྱི་ཡོད་རེད། ག་རེ་ཟེར། ཉེས་པ་དག་ནས་ལམ་རྟོགས་པ་སྐྱེས་པའི་ལོ་རྒྱུས་ཡོད་རེད་རོ། མེད་ན། དེ་ནས་དེ་ཕོ་ག་རེ་ཟེར་བ། མ་སྐྱེས་དགྲ་གིས་རང་གི་པ་ཕ་བསད་པ། དེ་ནས་གཞོན་ནུ་བདེ་བྱེད་ཀྱིས་རང་གི་ཨ་མ་བསད་པ། འོ་ད་དེ་འདྲས་བྱས་པའི་ཉེས་པ་དག་ཅིག་གིས་ག་རེ་ཟེར་བ་ད། ཉེས་པ་དག་པ་དེ་བཤད་ཀྱི་ཡོད་རེད། དེ་ཡང་དཔེ་དེ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་ནང་ལོགས་ལ་ཡོད་པ། སྔོན་ཆད་བག་མེད་བྱས་ནས་སྡིག་པ་བསགས་པ་ལ་བརྟེན། ད་སྔོན་ཆད་བག་མེད་བྱས་ནས་སྡིག་པ་བསགས། ཕྱིན་ཆད་བག་ཡོད་བསྟེན་ནས་ཉེས་པ་དག་པ་དེ་འདྲས་ཡོད་རེད། ཟླ་བ་སྤྲིན་བྲལ་ཉི་མ་ག་རེ་ཟེར། ད་ཚིག་དེ་འགྲོ་མ་སོང་། ཟླ་བ་སྤྲིན་བྲལ་ཟེར་ཅིག་ད་སྤྲིན་པ་ཕར་ཡལ་འགྲོ་དུས་ག་ལ་ཉི་མ་ཤར། ཉི་མ་གསལ་པོ་མཐོང་ཡོང་གི་རེད་བ། དེ་ནང་བཞིན་བྱས་ནས་སྔར་བྱས་ལས་ལ་འགྱོད་སེམས་བྱས་ནས་དག་ཡ་དེ་ད་ཐེག་པ་ཆེན་པོའི་ལུགས་ལ་མཚམས་མེད་ལས་བྱས་པས་ནས་དག་ཡ་ཡོད་གསུང་གི་ཡོད་རེད། རེད་བ། དེའི་ནང་ནས་ད་གསང་སྔགས་ཀྱི་སྔགས་གཞུང་ལ་བཤད་པས་ན་མཚམས་མེད་ཀྱི་ལས་བྱས་པའི་སྡིག་པ་དག་པ་དེ་ད་ལྟ་ངས་དཔལ་གསང་བ་འདུས་པའི་རྩ་རྒྱུད་ལེའུ་གཉིས་པ་ནང་ལོགས་ལ་རྩ་བ་དེ་སྐྱོར་བ་ནང་བཞིན་བྱས་ནས། སེམས་ཅན་མཚམས་མེད་ལ་སོགས་པའི་སྡིག་པ་ཆེན་པོ་བྱས་པ་ཡང་། རྡོ་རྗེ་ཐེག་པ་རྒྱ་མཚོ་ཆེ། དེ་ནས་རྡོ་རྗེ་སློབ་དཔོན་ལ་སྨོད་པའི་ཉེས་པ་དེ་དག་ཡ་མེད་ཟེར། ད་གསང་སྔགས་གཞུང་ལ་བྱས་པས་ན་རང་གི་རྩ་བའི་བླ་མ་དབང་བསྐུར་བའི་རྒྱུད་བཤད་མན་ངག་གནང་མཁན་བླ་མ་དེ་ལ་ཡང་ད་ཅིག་གི་སྐྱོན་བརྗོད་བྱས་བྱས་པ་དང་། ངག་གི་སྐྱོན་བརྗོད་བྱས་བྱས་པ་དང་། ཡིད་ཀྱིས་མ་གུས་པ་སྐྱེས་བྱས་པའི་ཉེས་པ་དེ་ཚེ་འདི་ལ་དག་ཡ་མེད། དེ་གི་འབྲས་བུ་དེ་དམྱལ་བ་རྡོ་རྗེ་དམྱལ་བ་སྐྱེ་གི་རེད་ཟེར་ཅིག་གསུང་གི་འདུག་བ། འོ་དེ་འདྲས་རེད་ཤག་སྲོག་གཅོད་ལས་སྡིག་པ་དག་ཡ་ཡོད། དེའི་ནང་ནས་ད་སྲོག་གཅོད་ཟེར་དུས་ག་ལ་སེམས་ཅན་ཡོད་ཚད་རེད་བ། ད་ཡོད་ཚད་བསད་པས་ན་ཡང་སྡིག་པ་དག་ཡ། དེའི་ནང་ནས་ཕ་བསད་པ། ཚེ་འདི་གི་མི་ཕ་བསད་པས་ན་སྡིག་པ་དག་པ་དེ་བཤད་ཀྱི་ཡོད་རེད། ད་དེ་ད་ལྟ་ངས་ལོ་རྒྱུས་སྔོན་ལ་ཞུས་པ་ནང་བཞིན་མ་སྐྱེས་དགྲ། གཞོན་ནུ་བདེ་བྱེད་དེ་གཉིས་ཀྱིས་རང་གི་ཕ་མ་བསད་ཡོད་རེད། རེད་བ། ད་དེ་བཤེས་སྤྲིང་ལ་གཟིགས་པ་ན་ཡག་པོ་འདུག་བཤེས་སྤྲིང་གི་རྩ་བའི་ཚིགས་བཅད་དེ་དེ་འདྲ་ཡོད་རེད། སྔོན་ཆད་བག་མེད་གྱུར་པ་ལས་ཟེར་གྱི་ཡོད་རེད་བ། ད་ཚིགས་བཅད་དེ་འགྲོ་མ་སོང་། འོ་དེ་བཤེས་སྤྲིང་ནང་ལོགས་ལ་ཡང་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། བག་ཡོད་བྱས་པས་ན་ཉེས་པ་དག་འགྲོ། བག་མེད་བྱས་ན་ཉེས་པ་བསགས་ཀྱི་ཡོད་རེད། འོ་ད་དེ་འདྲས་ཀྱི་དབྱེ་བ་ཕྱེ་ནས་གསུངས་བཞག་པའི་གི་བཤེས་སྤྲིང་གི་ཚིགས་བཅད་ཅིག་ཡོད་རེད། དེ་གཟིགས་རོགས་བྱེད་རོགས།